དགེ་ཆོས་ཤེས་རབ་གླིང་དུ་བཞུགས་པའི་དྲ་གྲོགས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ང་ཚོ་གི་དེ་རིང་གི་སློབ་ཁྲིད་འགོ་ད་ལྟ་ནས་འཛིན་རྒྱུ་ཡིན། དེ་ཡིན་ན་ད་མཁས་དབང་དགེ་འདུན་ཆོས་འཕེལ་ཚང་གི་རྣམ་ཐར་གི་ནང་ནས་ད་ཁ་རྩང་གོང་དུ་པཎྜི་ཏ་རཱ་ཧུ་ལ་དང་མཉམ་དུ་དེ་ནས་བོད་ཡུལ་གྱི་དགོན་སྡེ་མང་པོ་ཟིག་ལ་ཕེབས་ནས་དེ་ནས་ཡར་རྒྱ་གར་དུ་སོང་ནོ། ད་བལ་ཡུལ་གི་ས་ཆ་བརྒྱུད་དེ་རྒྱ་གར་དུ་ཕེབས་པའི་སྐོར། ད་དེ་མོ་ཟིག་བཤད་གོ་ནི་སྐབས་དེ་མོ་ཟིག་རེད། ད་དེའི་ནང་ནས་ཁ་རྩང་གོང་དུ་ད་རྒྱ་གར་གི་གྲོང་ཁྱེར་དེ་ནས་སྐྱ་ནར་གྱི་བུ་ཟེར་ས་བོ་དང་ནི། དེ་ནས་ད་འབྲས་ལྗོངས་ལྕགས་གོང་ཟེར་སའི་ས་ཆ་དང་། དེ་ནས་དཀར་ལོ་ནོར་ལུག་ཟེར་སའི་ས་ཆ། དེ་བཞིན་དུ་རྒྱ་གར་ཡུལ་དབུས་ཀྱི་ས་ཆ་ཆ་ག་ལ་བསྐྱོད་ཚུལ། ད་དེ་རགས་ཙམ་ཟིག་རྣམ་པ་ཚང་མ་ལ་ཞུས་ནི་ཡིན། ད་དེ་ཡིན་ན་དེའི་ནང་ནས་འུ་ཆོས་ཡང་བསྐྱར་ལྟ་རྒྱུ་ཟིག་ག་དཔེར་ན་དགེ་འདུན་ཆོས་འཕེལ་རྒྱ་གར་ལ་ཐོག་མར་ཕེབས་ནས། ད་རྒྱ་གར་གྱི་གྲོང་ཁྱེར་དེ་གི་སྐྱ་ནར་གྱི་བུ་ཟེར་ས་དེའི་ས་ཆ་དེ་ན་འདུག་ཨོ་ནི་དེ་ན་འདུག་དུས་ནི་དེ་ལ་འབྱོར་ནས་ད་དགུན་གཅིག་ལ་གྲོང་ཁྱེར་སྐྱ་ནར་ཟེར་ས་བོ་དེ་ནས་བསྡད་ནི་རེད་མོ། ད་ན་སྐབས་དེ་དུས་དགེ་འདུན་ཆོས་འཕེལ་དགུང་ལོ་ཆི་མོ་ཟིག་རེད་ཟེར་ན་དགུང་ལོ་32། འོ་དེ་མོ་ཟིག་རེད་ཟེར། ཕྱི་ལོ་དབང་དུ་བཏང་ན་ཕྱི་ལོ་1934ཟེར་ནས་མང་བོ་ཟིག་གི་དེ་བྲིས་ཡོད་གི། ད་ཨ་ཅེ་དགེ་འདུན་ཆོས་འཕེལ་གི་འཁྲུངས་ལོ་གི་སྟེང་ནས་ཕྱིར་ར་བརྩིས་ཡོང་ན་ཕལ་ཆེར་1935འདྲ་ཟིག་ཡིན་ན་ད་ཕལ་ཆེར་དེའི་སྟབས་བདེ་ག་བསམ་རྒྱུ་ཟིག་རེད། ད་ནི་ད་ངས་འདི་ནས་མ་ར་ཞུ་རྒྱུ་ཚང་མ་འདི། ད་ཡང་ཡི་གེ་གཅིག་གི་སྟེང་ན་ཡོད་ནི་ལོ་ཚིགས་དེ་བཀོད་གི་ཡོད། དོན་དངོས་གི་སྟེང་ནས་དགེ་འདུན་ཆོས་འཕེལ་འཁྲུངས་ལོ་ངོ་མ་བོ་1933ཡིན་དུས། དེ་ནས་ཡར་ར་བརྩིས་བཞག་ན་མ་རེད། 1903གི་ལོ་ཡིན་དུས། དེ་ནས་ཡར་ར་བརྩིས་བཞག་ན་དགེ་འདུན་ཆོས་འཕེལ་དགུང་ལོ་32གི་ལོ་དེ་1935གི་ལོ་ཁེལ་བསྡད་ཡོད་ནི་འདྲ་དེ་མོ་ཟིག་རེད་ད་གི། ད་དེ་ནས་རྣམ་པ་ཚང་མ་གི་དེར་གི་ཡར་ར་ལོ་འདིའི་ལོ་ཚིགས་རེ་རེ་ལ་འདི་ནས་ལོ་རེ་རེ་སྣོན་ནས་ཡར་ར་བརྩི་དགོས་རྒྱུ་དེ་མོ་ཟིག་རེད་ད་གི། དེ་བརྩི་དགོས་རྒྱུ་གི་རྒྱུ་རྐྱེན་ཆི་ག་རེད་ཟེར་ན། ད་ཨ་ཅེ་བོད་ལུགས་ཀྱི་དེ་ནས་རྩི་སྟངས་ལྟར་དུ་ན་ལོ་རེ་རེ་དེ་ནས་ད་ཆད་དགོས་ནི་རེད་མོ། དགེ་འདུན་ཆོས་འཕེལ་དགུང་ལོ་32། དེ་ནས་སི་ར་དེ་གི་དེར་གི་ཟིག་ཁྱེད་འོང་ཚིག་གི་ད་དགུང་ལོ་འདི་ལོ་རེ་རེ་ཡར་ར་དེ་ཁ་སྣོན་ནས་བརྩི་དགོས་རེད། དེའི་དབང་དུ་བཏང་ན་ཕལ་ཆེར་1935གི་ལོ་རྒྱ་གར་ར་ཐོན་ནི་འདྲ་ཟིག་རེད། ཡོད་ནི་འདྲ་ཟིག་རེད། ད་ད་ཡིན་ནའང་ལོ་རྒྱུས་སྨྲ་བ་མང་པོ་ཟིག་གིས་1935གི་ལོ་རྒྱ་གར་ལ་ཐོན་ནི་རེད་ཟེར། དེ་བརྗོད་རེད། ད་གང་ལྟར་ཀྱང་དགེ་འདུན་ཆོས་འཕེལ་དགུང་ལོ་32གི་སྟེང་ཡིན་པ་དེ་དོགས་པ་མི་དགོས་ས་དེ་རེད། ཁ་རྩང་གི་གཏམ་རྒྱུད་གསེར་ཐང་གི་ནང་ན་རང་ལོ་32སུ་སོན་པ་ཤིང་ཕོ་ཁྱི་གི་ལོ་ལ། ད་རྒྱ་གར་གི་དེ་ནས་དེ་གི་ས་ཆ་ལ་ཐོན་ནི་ཡིན་ཟེར་ནས་ཁ་རྩང་གི་དངོས་སུ་དེ་གི་གཏམ་རྒྱུད་གསེར་ཐང་གི་མགོ་ན་མ་ར་གསུངས་ཡོད་གི་མོ། དེ་ཡིན་ན་ད་དགུང་ལོ་32ཡིན་པ་གཞིར་བཞག་རེད། དེ་ན་32གི་སྐབས་དེ་ཕྱི་ལོ་1900དང་། ད་ཆི་མོ་ཟིག་གི་ཁེལ་འདུག་ཙང་གི་ཕལ་ཆེར་34གི་སྨད་ད་35དེ་མོ་ཟིག་རེད་འདུག་གོ་ག། ད་དེར་གི་བརྩིས་ན་ཡང་ཆོག་གོ། དེ་མོ་ཟིག་རེད། ད་1934 དགེ་འདུན་ཆོས་འཕེལ་དགུང་ལོ་དེ་ནས་དེ་གི་ད་32གི་སྟེང་ང་དེ་ནས་རྒྱ་གར་དེ་གི་ད་རྒྱ་གར་གྱི་གྲོང་ཁྱེར་འོ་སྐྱ་ནར་གྱི་བུ་ཟེར་ས་དེ་ལ་ཐོག་དང་པོ་དགེ་འདུན་ཆོས་འཕེལ་ནི་དེ་ལ་ཐོན་ནི་རེད་ཟེར། ད་སྐབས་དེ་དུས་ན་མཁས་དབང་དགེ་འདུན་ཆོས་འཕེལ་དགུང་ལོ་32རེད། དེ་ནས་དགེ་འདུན་ཆོས་འཕེལ་དགུང་ལོ་33པ། 1935། ཕྱི་ལོ་དབང་དུ་བཏང་ན་ཕྱི་ལོ་1935། དགེ་འདུན་ཆོས་འཕེལ་དགུང་ལོ་33ཡིན་གི་ཐ་ཚོད་ན། ད་རྒྱ་གར་གི་གྲོང་ཁྱེར་ཟེར་དགོས་ན་འདྲ་གི་ས་ཆ། འབྲས་ལྗོངས་ལྕགས་གོང་ཟེར་ས་བོ་ས་ཆ་དེ་ནས། ད་གཅིག་ནས་དེ་གི་དགེ་སློང་ཅི་ནོ་ར་སི་ཟེར་རྒྱུ་བོ་དང་ནི། དེ་ནས་གཉིས་ནས་ཡེ་ཤུ་གི་ཆོས་ལུགས་ཨ་མ་རྒན་མོ་དང་མཉམ་དུ་ད་དབྱིན་ཇིའི་བསླབ་ནོ་བོ་དང་། དེ་ནས་ད་བྱང་སེམས་སྤྱོད་འཇུག་ཆེན་མོ་བོད་ཡིག་ག་བསྒྱུར་ནོ། ད་སྐབས་འདི་འདྲ་ཟིག་ག་མཚོན་ཁ་ཡིན་ན་དགུང་ལོ་33ཡར་མར་གི་སྟེང་། ཕྱི་ལོ་དབང་དུ་བཏང་ན་ཕྱི་ལོ་1300དང་། ཕྱི་ལོ་1935ཡས་མས། འོ་དེ་མོ་ཟིག་གི་སྐབས་ཡིན་ནོ་གོ་དགོས་ག། ཅིག་གིས་དེའི་ལོ་ཚིགས་དེ་ཆ་ཡ། ད་རྒྱ་གར་གི་ས་ཆ་འདི་ཐོན་དུས་དགུང་ལོ་འདི་མོ་ཟིག་རེད། ཕྱི་ལོ་འདི་མོ་ཟིག་ཟེར་རྒྱུ་དེ་གོ་ན་ཡང་། ད་གཙོ་བོ་རྒྱ་གར་ཕེབས་ནི་སྐོར་འདི་ཅིག་ཞིབ་མོ་འདྲ་ཟིག་གོ་གི། ད་དེ་མ་གཏོགས་དགེ་འདུན་ཆོས་འཕེལ་རྒྱ་གར་ཕེབས་ནི་སྐོར་བ་འདི་གཅིག་གི་དཔེར་ན་བླ་བྲང་དང་གདུལ་ས་སོགས་ལ་ཕེབས་ནི་འདྲ་འདྲ། འབྲས་སྤུངས་དགོན་པ་ནས་སློབ་སྦྱོང་ནི་འདྲ་དེ་མོ་གསལ་བོ་གསལ་བོ་ཟིག་མི་གོ་གི། དེ་རྒྱུ་མཚན་ཆི་ཟེར་ན་ད་དགེ་འདུན་ཆོས་འཕེལ་ཁོང་རིགས་རྒྱ་གར་ཡར་ཕེབས་སོང་ཚིག་གི་ད་དེའི་ལོ་རྒྱུས་ཞིབ་ཅིང་ཕྲ་བ་ཤེས་མཁན་ད་ཧ་ཅང་ཉུང་གི། དེའི་རྒྱུ་མཚན་གི་ཧ་ལས་པ་གསལ་བོ་ཟིག་མི་གོ་གི། ད་ལྟ་ན་དེའི་ལོ་ཚིགས་དེ་དག་དང་བསྡུར་ནས་བཤད་དོང་ན། ད་ནི་ཨ་ཞིག་གི་ཡང་ཅིག་འོ་ད་ལོ་འདིའི་ལོ་དགེ་འདུན་ཆོས་འཕེལ་ས་གནས་འདི་ན་ཡོད་ཟིག། ལོ་འདིའི་ལོ་དགེ་འདུན་ཆོས་འཕེལ་གི་སློབ་སྦྱོང་འདི་མོ་ཟིག་བྱེད་དགོས་ཟིག་བསམ་རྒྱུ་འདྲ་བོ་རགས་རིམ་ཟིག་གོ་ན། ད་ཕལ་ཆེར་ཆོག་གི་ཡོད་ནི། ལོ་རྒྱུས་རྒྱ་གར་གི་སྐོར་གི་ལོ་རྒྱུས་དེ་དེ་ཙམ་ཟིག་གི་འཐུས་གི་ཡོད་ནི་ཆོག་གི་ཡོད་ནི་དེ་མོ་ཟིག་རེད་བསམ་ཐལ། ད་ན་1932ལ་གྲོང་ཁྱེར་སྐྱ་ནར་ན་བཞུགས་པ་དང་། 34ལ་གྲོང་ཁྱེར་སྐྱ་ནར་ན་བཞུགས་པ་དང་། 1935གི་ལོ་དེ་ནས་འབྲས་ལྗོངས་ལྕགས་གོང་གི་ས་ཆ་ལ་སླེབས་ནས། འོ་དེ་གི་དགེ་སློང་ཅི་ནོ་ར་སི་དང་མཉམ་དུ་ཕན་ཚུན་གཅིག་ ཕན་ཚུན་ལ་དེ་ནས་ད་དབྱིན་ཇིའི་བསླབ་རེས་བྱེད་གོ་ནོ་དང་། ད་དེ་ནས་དབྱིན་ཇི་གི་ཡེ་ཤུ་གི་དེ་གི་ཨ་མ་རྒན་མོ་ཟིག་གི་རྩ་ནས་དབྱིན་ཇིའི་བསླབ་བ། དགེ་འདུན་ཆོས་འཕེལ་གི་འོ་དེ་གི་ཡེ་ཤུ་གི་དེ་ནས་ཆོས་ལུགས་པ་ཨ་མ་རྒན་མོ་ཟིག་དགེ་རྒན་ན་བསྟེན་ནི། དེ་ནས་མ་ཚད་དེ་གི་འཚོ་བའི་མཐུན་རྐྱེན་ལ་སོགས་པ་ཡང་བཞག་དུས་དགེ་འདུན་ཆོས་འཕེལ་དགུང་ལོ་33ཡར་མར། འོ་དེ་མོ་ཟིག་གི་སྐབས་རེད་ད་གི། དེ་ནས་1936གི་ལོ་དགེ་འདུན་ཆོས་འཕེལ་དགུང་ལོ་34ཡར་མར་གི་སྟེང་ང་། དགེ་འདུན་ཆོས་འཕེལ་ཁོང་རིགས་དགུང་ལོ་34ཡར་མར་ཡིན་དུས། ད་དགེ་སློང་དེ་ནས་ད་ཅི་ནོ་ར་སི་དང་དགེ་འདུན་ཆོས་འཕེལ་གཉིས་ཀྱིས་མཉམ་དུ་ད་བྱང་སེམས་སྤྱོད་འཇུག་ཆེན་པོ་དབྱིན་ཇི་གི་སྐད་ཀྱི་སྟེང་ཧ་ར་བསྒྱུར་ནོ། དེའི་ལོ་ད་དེའི་སྐབས་དྲ་ཟིག་ན་དགེ་འདུན་ཆོས་འཕེལ་དགུང་ལོ་34ཡར་མར་དེ་མོ་ཡིན་ས་གི། ད་ཐོག་དང་པོ་དགེ་འདུན་ཆོས་འཕེལ་དགུང་ལོ་31 32དེ་མོ་ཡིན་དུས། ད་ལྷ་ས་ནས་སྨན་སྣ་ཚོགས་འཚོང་མཁན་གི་དེ་འདྲའི་སྨན་པ་ཚོང་བ་ཟིག་གི་ཟུར་ནས་དགེ་འདུན་ཆོས་འཕེལ་གྱིས་ཐོག་དང་པོ་ད་དབྱིན་ཇི་གི་སྐད་ཏོག་ཙམ་ཟིག་སྦྱངས་ནི་རེད། དེ་ནས་རྒྱ་གར་ར་ཕེབས་ནས་ད་འབྲས་ལྗོངས་ནས་དགེ་འདུན་ཆོས་འཕེལ་གྱིས་དབྱིན་ཇི་སྦྱངས་དེ་མོ་ཡིན་ནི་རེད་མོ། དེ་ནས་ད་ཕལ་ཆེར་ལོ་གཉིས་གསུམ་ཟིག་མ་གཏོགས་སོང་མེད་གི། ད་31 32 33 34 ད་དེ་མོ་ཟིག་གི་སྟེང་དགུང་ལོ་34གི་སྟེང་ང་བྱང་སེམས་སྤྱོད་འཇུག་ཆེན་མོ་དབྱིན་ཇི་གི་སྐད་ཀྱི་སྟེང་བསྒྱུར་ཐུབ་གོ་ནི་དེ་མོ་གི་རྣམ་པ་ཟིག་རེད། ད་ན་སྤྱོད་འཇུག་དེ་དགུང་ལོ་ཆིའི་སྟེང་དབྱིན་ཇི་བསྒྱུར་ཟིག་ཟེར་ན། ད་དགུང་ལོ་34ཡར་མར། 1936གི་ལོ་ཕྱི་ལོ་དབང་དུ་བཏང་ན། ཁིར་ཚང་དགུང་ལོ་34ཡར་མར་གི་སྟེང་སྤྱོད་འཇུག་དེ་དབྱིན་ཇི་ལ་བསྒྱུར་ནི་རེད། ད་དེ་ནས་ད་དགེ་འདུན་ཆོས་འཕེལ་ད་ཕལ་ཆེར་1937ཡར་མར། དེ་མོ་ཟིག་ནས་ད་བཀའ་བློན་སྦུག་ཟེར་ས་གི་ས་ཆ་དེ་དེ་ནས་ད་ཕེབས་ནི་རེད། འབྲས་ལྗོངས་ནས་ཡར་བཀའ་བློན་སྦུག་གི་ས་ཆ། ད་དེ་ཡང་དེ་ཚོ་ཚང་མ་རྒྱ་གར་གི་ས་གནས་ཏག་ཏག་རེད་མོ། དེ་རེད། བཀའ་བློན་སྦུག་ཟེར་ས་གི་ས་ཆ་དེ་ལ་ཕེབས་ནི་རེད། བཀའ་བློན་སྦུག་ཟེར་ས་བོ་ས་ཆ་འདི་འདྲ་ཟིག་ཡིན་ན། ད་བོད་དང་ཧ་ཅང་གི་ཚོང་ལམ་གི་སྟེང་ནས་ཡིན་ན་ཡང་འབྲེལ་བ་དམ་ཟབ་ཡོད་ས། འོ། ཚོང་གི་ལམ་ལུགས་ཀྱི་སྟེང་ནས་ཡིན་ན་འབྲེལ་བ་དམ་པོ་ཡོད་ས་དེ་མོ་ཟིག་མ་ཟད་བོད་ཀྱི་ཆབ་སྲིད་ཀྱི་ཕྱོགས་ནས་ཡིན་ན་ཡང་ཅིག་བོད་དོན་གྱི་ཆབ་སྲིད་མང་པོ་ཟིག་ད་འདི་བཀའ་བློན་སྦུག་གི་ས་ཆ་འདི་ནས་སྤེལ་དགོས་ནི་དེ་མོ་ཟིག་རེད། བཀའ་བློན་སྦུག་གི་ས་ཆ་འདི་ལ་ཕེབས་ནས། ད་བོད་ཀྱི་གསར་འགྱུར་མེ་ལོང་ཟིག་བོད་ཀྱི་གསར་འགྱུར་མེ་ལོང་། འདིའི་གསར་འགྱུར་མེ་ལོང་དེ་ནས་ཐོག་མར་འཛུགས་པ་པོ་ཨ་འབའ་བ་མཐར་ཕྱིན་ལགས་དང་དགེ་འདུན་ཆོས་འཕེལ་གཉིས་ཡང་བཀའ་བློན་སྦུག་གི་ས་ཆ་འདི་ནས་མཇལ་ནི། དེ་ན་སྐབས་འདིའི་འབའ་བ་མཐར་ཕྱིན་ཟེར་རྒྱུ་འདི་བོད་སྐད་ཀྱི་ཡིན་ན་འདི་ལ་རྡོ་རྗེ་མཐར་ཕྱིན་ཟེར། མྱིང་དེ་མོ་བཏགས་གོ་གི། ཕལ་ཆེར་འབའ་བ་མཐར་ཕྱིན་ཟེར་རྒྱུ་འདི་ཅིག་སྐད་རིགས་གཞན་པ་ཡིན། ད་འབའ་བ་ཟེར་རྒྱུ་སྐད་རིགས་གཞན་པ་གི་མྱིང་འདྲ་ཕལ་ཆེར་ཡིན་ན་ཐང་། ཡིན་པ་འདི་གི་འདི་རྡོ་རྗེ་མཐར་ཕྱིན་འདི་གཅིག་གི་བོད་ཀྱི་ཁུ་ནུ་གི་ས་ཆ་དེ་ནས་ད་བྱུང་ནས་དེ་མོ་ཟིག་ཡིན་གོ་གི། ཡིན་རྒྱུ་བོད་པ་ཟིག་རེད་ད་གི། འབའ་བ་མཐར་ཕྱིན་གི་ཕྱི་ལོ་1925གི་ལོ། ད་དགེ་འདུན་ཆོས་འཕེལ་དེ་ནས་བོད་ཡུལ་ན་ཡོད་ནས། ད་ཕལ་ཆེར་དེ་ནས་བླ་བྲང་ན་སློབ་སྦྱོང་བའི་སྐོར་གྱི་སྐོར་ལྟ་བུ་དེ་མོ་ཟིག་ཡིན་ས་ག། 1925གི་ལོ། དེ་ནས་ད་ཆི་ཟིག་རེད་ཟེར་ན། གསར་འགྱུར་མེ་ལོང་གི་ཚགས་པར་འདི་གསར་དུ། ད་འདིའི་ལས་ཁུངས་འདི་གསར་དུ་བཙུགས་ནི་རེད་ཟེར། འབའ་བ་མཐར་ཕྱིན་གི། ད་འབའ་བ་མཐར་ཕྱིན་ཟེར་རྒྱུ་དེ་ཡང་ཧ་ལས་པ་བོད་ཞེན་ཆེ་ནས། བོད་དོན་གྱི་ལས་ཀ་རྐྱང་རྐྱང་ལས་ནས། བཀའ་བློན་སྦུག་གི་ས་ཆ་འདི་སོང་། བཀའ་བློན་སྦུག་ཟེར་ས་བོའི་ས་ཆ་འདི་ནས་བོད་ཀྱི་ཆབ་སྲིད་ཀྱི་ལས་ཀ་གཙོ་བོ་འདི་གཉེར་ནས། ཡང་དེ་མོ་གི་ད་ལ་རྒྱ་ཅན་རིགས་ཞེན་ཅན་དེ་འདྲ་གི་མཁས་པ་ཟིག་ཡིན་ནི་རེད་ཟེར། བཀའ་བློན་སྦུག་འདི། ད་ཁིར་རྣམ་པ་དགེ་འདུན་ཆོས་འཕེལ་བཀའ་བློན་སྦུག་གི་ས་ཆ་ཕེབས་དུས་འབའ་བ་མཐར་ཕྱིན་ཁིར་རྣམ་པ་གཉིས་མཇལ་འཕྲད་ཡིན། ད་དེ་ནས་ད་དགེ་འདུན་ཆོས་འཕེལ་གྱིས་འབའ་བ་མཐར་ཕྱིན་ན་ད་སྐད་གཉིས་ཤན་སྦྱར་གྱི་དཔེ་ཆ་ཚོ་འབྲི་རོགས་ཡིན། འོ། བོད་སྐད་དང་དབྱིན་ཇི་གི་སྐད་གཉིས་ཀ་ཤན་སྦྱར་གྱི་སྒོ་ནས་འབྲི་རོགས་འདྲ་དེ་མོ་ཡིན། མ་ཚད་དེ་མེ་ལོང་འདི་གསར་འགྱུར་མེ་ལོང་གི་སྟེང་དགེ་འདུན་ཆོས་འཕེལ་གྱི་རྩོམ་རིག་དེ་ཚོ་སྤེལ་ར། འོ། ད་དེ་མོ་བྱས་ཟིག་ཡོད། ད་སྐབས་འདི་དེ་འདྲ་ཟིག་མཚོན་ན་ཕལ་ཆེར་དགེ་འདུན་ཆོས་འཕེལ། ད་ཁོང་རིགས་དགུང་ལོ་34 35ཡར་མར། ད་35 36དེ་མོ་ཟིག་གི་སྐབས་འདྲ་ཟིག་ཡིན་ས་རེད། ད་འབའ་བ་མཐར་ཕྱིན་དང་མཉམ་དུ་གསར་འགྱུར་མེ་ལོང་གི་སྟེང་ང་ད་ནི་རྩོམ་སྤེལ་གྱི་དང་། ད་ཁོང་རིགས་བཀའ་བློན་སྦུག་ན་བཞུགས་གི་ད་ཚོད་ན་དགུང་ལོ་34 ད་35 35 36དེ་མོ་ཟིག་ཡིན་ས་རེད། དེ་ནས་དགེ་འདུན་ཆོས་འཕེལ་ད་དགུང་ལོ་36 37དེ་མོ་ཟིག་གི་སྟེང་ནས། ད་རྒྱ་གར་ཡུལ་དབུས་ཀྱི་ས་ཆ་དེ་ལ་ཕེབས་ནི་རེད། རྒྱ་གར་ཡུལ་དབུས་ཀྱི་ས་ཆ་ལ་ཕེབས། ད་རྒྱ་གར་ཡུལ་དབུས་ཀྱི་ས་ཆ་ནས། ད་ལོ་རྒྱུས་ཚང་མའི་ནང་ན་ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་ཟེར་རྒྱུ་བོ་དང་ཡང་མཇལ་འཕྲད་བྱུང་ནི་རེད་ཟེར། དེ་ཟེར་ཡོད་ནི་རེད། དེ་ནས་ད་ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་ཟེར་རྒྱུ་དེ་གཅིག་གིས་དག་ཡིག་ངག་སྒྲོན་ན་མཆན་འགྲེལ་གྲུབ་མཁན་གྱི་བླ་མ་དེ་རེད་ད། ད་ཁོང་རྣམ་པ་གཉིས་མཇལ་འཕྲད་གནང་ནས་ཅིག་བྱ་བ་ལས་ཀ་ཆི་ཟིག་ལས་དེ་གསལ་བོ་ཟིག་ད་ཤེས་མ་སོང་། གང་ལྟར་སྐབས་དེ་དུས་ན་རྒྱ་གར་ཡུལ་དབུས་ལ་ཕེབས་ནས། ད་བོད་ཀྱི་བླ་མ་ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་དེ་དང་ཡང་མཇལ་འཕྲད་གནང་། མཇལ་འཕྲད་གནང་བ་རེད་ཟེར་དེ་ཟེར་ཡོད་གི། དེ་ནས་ད་རྒྱ་གར་ཡུལ་དབུས་གི་ཡུལ་ཝཱ་ར་ཎ་སིའི་གྲོང་ཁྱེར་དེ་ནས་ད་དགེ་འདུན་ཆོས་འཕེལ་དེ་ཆུ་ཚོད་ངེས་ཅན་ཟིག་བཞུགས་གི། ད་ལེགས་སྦྱར་དང་ཧིན་དི་གི་སྐད་དེ་ཚོ་སྦྱང་གི་ཡོད་ས་རེད། ད་ལེགས་སྦྱར་དང་ཧིན་དིའི་སྐད་ཡིག་ལ་སྦྱང་བ་འདྲ་མཛད། འོ་དེ་མ་ཚད་དེ་ནས་བཟུང་སྟེ་དགེ་འདུན་ཆོས་འཕེལ་དགུང་ལོ་35་ད་ 36་དེ་མོ་གི་སྐབས་ཚོད་ན། ད་སངས་རྒྱས་དེ་ནས་ཐུགས་རྗེ་ཅན་མངོན་པར་རྫོགས་པར་སངས་རྒྱས་པའི་གནས་རྒྱ་གར་རྡོ་རྗེ་གདན་དང་། དེ་ནས་ད་ཅིག་རྒྱ་གར་གྱི་གནས་ཆེན་དེ་ནས་ད་བརྒྱད་ལ་སོགས་པའི་ས་ཆ་སོ་སོ་ལ་ཕེབས་ནས། ད་རྒྱ་གར་ཡུལ་དབུས་ཀྱི་སྟོན་པ་བྱོན་ས་གི་གནས་ཆེན་དག་ལ་མཇལ་སྐོར་གནང་དེ་མོ་ཡིན་ནི་རེད། དེ་ནས་ཁ་སང་འུ་ཅག་བཤད་གི་ཡོད་ས་བོ་དཔེར་ན། དགེ་འདུན་ཆོས་འཕེལ་རྒྱ་གར་རྡོ་རྗེ་གདན་གྱི་ལམ་ཟུར་བྱེ་མ་ལ་བརྒྱུད་པའི་དེ་གི་འདི་ས་ཆ་ན་ཆུ་བོ་ནཻ་རཉྫ་ན་ཟེར་རྒྱུ་ཡོད་དེ། དེའི་འགྲམ་མ་སོང་ནས་སངས་རྒྱས་ཐུགས་རྗེ་ཅན་རྗེས་སུ་དྲན་པའི་ད་མགུར་ཟིག་ཁ་སང་བཞེངས་ཐལ་མོ། འོ་ད་དེ་ལ་སོགས་པ་ལ་ཕེབས་ནས་ད་སྟོན་པའི། འོ་ད་དེ་ལ་སོགས་པའི་ཆུ་བོ་ནཻ་རཉྫ་ནའི་འགྲམ་ལ་སོགས་པ་ད་མདོར་ན་སངས་རྒྱས་ཤཱཀྱ་ཐུབ་པའི་མཛད་པ་12་སྟོན་ས་གི་དེ་གནས་ཆེན་དག་ལ་ཕེབས་ནས། གཙོ་བོ་དེ་དག་ལ་ཕེབས་ནས་ད་རྒྱ་གར་གྱི་ལུགས་སྲོལ་གོམས་གཤིས། དེ་ནས་ཆོས་ལུགས་དང་རིག་གཞུང་། འོ་དེ་སོགས་ཚང་མ་ལ་རྒྱུས་ལོན་མཛད་ནས་ད་རྒྱ་གར་ཡུལ་དབུས་སུ་བཞུགས་དགོས་ས་རེད། ད་སྐབས་དེ་དུས་སུ་རྒྱ་གར་འདྲ་ཟིག་མཚོན་ན་ད་རྒྱ་གར་ལ་དབྱིན་ཇི་གི་དབང་བསྒྱུར་བྱས་ནས། ད་དབྱིན་ཇི་གི་རྒྱ་གར་བ་དབང་བསྒྱུར་དུ་སྡོད་པའི་སྐབས་རེད། དེའི་ད་ཚོད་ན་རྒྱ་གར་གི་ད་མཁས་པ་ཚོ་དེ་མཁས་པ་དང་མི་ཆེན་དེ་ཚོ་གི་རྒྱ་གར་ལ་རང་བཙན་རྩོད་ལེན་བྱེད་དགོས་ནས་སྐབས་ཏག་ཏག་དེ་འཁེལ་བསྡད་ཡོད་པ་ཟིག་རེད། ད་དགེ་འདུན་ཆོས་འཕེལ་རྒྱ་གར་ཡུལ་དབུས་ན་བཞུགས་ཀྱི་ཕལ་ཆེར་དགུང་ལོ་30་ད་ 35 36 37་དེ་མོ་ཟིག་གི་ད་ཚོད་རེད་ད་གི་ད། ད་དེའི་སྐབས་སུ་རྒྱ་གར་རང་བཙན་རྩོད་ལེན་ཡེད་གོ་ནི་སྐབས་རེད། ད་དེ་དུས་ད་མ་ཧཱ་པཎྜི་ཏ་ཆེན་མོ་སློབ་དཔོན་དེ་ནས་ད་གན་དྷི་དང་དགེ་འདུན་ཆོས་འཕེལ་གཉིས་ཀ་ཡང་མཉམ་དུ་ད་ཞལ་མཇལ་ནི་རེད་ཟེར། རྒྱ་གར་ཡུལ་དབུས་ནས། ད་ངས་འདི་ནས་པར་རིས་ཟིག་བཏང་ཡོད་པ་དེ་དགེ་འདུན་ཆོས་འཕེལ་དང་མ་ཧཱ་གན་དྷི་རྣམ་པ་གཉིས་ཀྱིས་རྒྱ་གར་ཡུལ་དབུས་ནས། ད་རྒྱ་གར་གྱི་ས་ཆ་ལྟེ་བ་འདྲ་བོ་ཡུལ་དབུས་ད་རྡོ་རྗེ་གདན་གྱི་ཉེ་འཁོར། འོ་དེ་ནས་ད་གི་ད་མཉམ་འཛོམས་བྱུང་བ་རེད། ད་འདི་ཡུལ་དབུས་ཡིན་མིན་གྱི་ཚད་ལ་སོགས་པ་ཆེ་བཤད་ཚུལ་མང་འགྲོ་མོ། ད་ད་ཆ་ད་སྐབས་སུ་བཤད་ན་དུས་ཚོད་ཀྱིས་མི་འདང་གི། གང་ལྟར་རྒྱ་གར་གྱི་རྡོ་རྗེ་གདན་ལ་སོགས་པའི་རྒྱ་གར་ཡུལ་གྱི་གྲོང་ཁྱེར་རྒྱ་གར་གྱི་དཀྱིལ་གྱི་ས་ཆ་དེ་ནས་ཡུལ་དབུས་ནས་ད་ཁོང་རྣམ་པ་གཉིས་མཇལ་འཕྲད་བྱུང་བ་རེད། ད་མཇལ་འཕྲད་བྱུང་གི་ད་ཚོད་ན་མ་ཧཱ་གན་དྷི་ཚང་གི་རྒྱ་གར་རང་བཙན་གྱི་རྩོད་ལེན་གྱི་ཆེད་དུ་ཕྱག་ལས་ད་མཛད་དང་མཛད་བཞིན་པ་རེད། ད་ཞི་བའི་ངོ་རྒོལ་ཞིག་གི་སྒོ་ནས་ཟེར་དགོས་ན་ཞི་བའི་ཐབས་ལམ་གྱི་སྒོ་ནས་རྒྱ་གར་རང་བཙན་ལེན་དགོས་ནི་སྐབས་རེད། ད་དེ་དུས་དགེ་འདུན་ཆོས་འཕེལ་དང་གན་དྷི་གཉིས་ཀ་མཇལ་འཕྲད་ཡིན་ནི་མ་ཚད། རང་བཙན་རྩོད་ལེན་གྱི་ཐད་ལ་དགེ་འདུན་ཆོས་འཕེལ་གྱིས་གན་དྷི་དང་མཉམ་དུ་བྱ་བ་ལས་ཀ་མང་པོ་ཟིག་ལས་སློབ་སྦྱོང་མང་པོ་ཟིག་ཡིན་ནི་རེད། ད་སྐབས་དེ་དུས་ནས་དགེ་འདུན་ཆོས་འཕེལ་གྱིས་ད་སྐབས་འདི་དུས་ཡར་མར་ནས་ད་རྒྱ་གར་གྱི་རང་བཙན་རྩོད་ལེན་ཡེད་གོ་ནི་ཐབས་ལམ་འདི་སོགས་དགེ་འདུན་ཆོས་འཕེལ་གྱིས་ཧ་གོ་ཡོང་དུས། ད་མཁས་དབང་དགེ་འདུན་ཆོས་འཕེལ་མཆོག་གི་སེམས་ནང་ང་འོ་ད་མ་འོངས་པ་ན་ང་ཚོ་བོད་འདི་ཡང་ད་ཡང་ན་རྒྱ་ནག་ཡང་ན་དབྱིན་ཇི། འོ་ཡང་ན་ཅིག་ཁ་ཆེ་སོག་པོ་ལ་སོགས་པ་དེ་མོ་ཟིག་གི་མངའ་ཞབས་བུད་འགྲོ་གི་བསམ་རྒྱུ་བོ་ད་100%་ཁོང་གིས་གོ་ཡོད་པ་རེད། ད་གོ་ཡི་ཁྱེད་རང་ད་ནི་ད་སྐབས་འདི་དུས་ནས་ད་བོད་གི་གྲུབ་དོན་གི་ལོ་རྒྱུས་ལ་ཞིབ་འཇུག་བྱེད་རྒྱུ་འགོ་བརྩམས་ནས་དེ་མོ་བྱས་ནི་རེད། ད་རང་བཙན་རྩོད་ལེན་གི་ཐད་འདི་ལ་ཅི་འདྲ་བྱས་ན་དགའ་གི་ཡོད་འདི། ད་མ་ཧཱ་གན་དྷི་སློབ་དཔོན་གན་དྷི་གི་རྩིབ་ནས་སློབ་སྦྱོང་ཟེར་དགོས་ན་འདྲ་གི་དེ་འདྲ་བོ་བྱས་ནས་གན་དྷི་ལ་ཕྱག་ལས་ལས་ཞོར་ར། ཕྱག་ལས་གི་རོགས་དན་མཛད་ཞོར་ར་ད་བཞུགས་ནི་རེད། ད་རུང་དཔེར་ན་ཁ་རྩང་ཅིག་གོང་ན་བཤད་ནི་གི་རྒྱ་གར་གྱི་པཎྜི་ཏ་རཱ་ཧུ་ལ་འདྲ་ཟིག་མཚོན་ཁ་ཡིན་ན་ཡང་རང་བཙན་རྩོད་ལེན་པ། སྐབས་དེ་དུས་སུ་རྒྱ་གར་གྱི་རང་བཙན་རྩོད་ལེན་པ་ཧ་ལས་པ་གལ་ཆེན་ཟིག་རེད་འདུག་གོ་གི། ད་འོ་དེ་མོ་ཟིག་རེད། དེས་ན་དེ་དང་མཉམ་དུ་ཡང་རང་བཙན་རྩོད་ལེན་གྱི་ཐད་ད། གྲུབ་དོན་གྱི་ཐད་ལ་ཡང་དགེ་འདུན་ཆོས་འཕེལ་གྱི་རྒྱུས་ལོན་དང་དེ་མོ་ཡོད་ས་རེད། མ་ཟད་རྒྱ་གར་ལ་དབྱིན་ཇི་གིས་ཇི་ལྟར་དབང་བསྒྱུར་གྱི་ཡོད་ཚུལ་སྐོར་བ་འདི་སོགས་དང་། དེ་ནས་སྐབས་དེ་དུས་ཀྱི་རྒྱ་གར་གྱི་གནས་བབ་དེ་སོགས་ད་དགེ་འདུན་ཆོས་འཕེལ་གྱིས་ག་ལ་གང་འཚམ་གསུང་རྩོམ་གྱི་ནང་བྲིས་བཞག་ཡོད་པ། འོ་དེ་རེད། ད་ན་ཁོང་གིས་དེ་ཚོ་ལ་ཞིབ་འཇུག་བྱས་ནས་ད་བོད་ཀྱི་ཆི་ཟིག་ཡིན་ན། འོ་ས་ཆ་འདི་ཚོ་ལ་ད་ཉེན་ཁ་ཡོད་ནོ། འདི་ཡང་སྐབས་དེ་དུས་ན་དགེ་འདུན་ཆོས་འཕེལ་གྱིས་མཁྱེན་གྱི་ཡོད་པ་རེད། ད་སྐབས་འདི་དུས་ཡར་མར་དུ་ཆི་མོ་ཟིག་རེད་ཟེར་ན། ཕྱི་ལོ་1938་ཡར་མར་དེ་མོ་ཅིག་རེད། ད་1936 37 38་དེ་མོ་ཟིག་གི་སྐབས་དགེ་འདུན་ཆོས་འཕེལ་དགུང་ལོ་ད་37་ཡར་མར་ད་36 37་དེ་མོ་གི་སྐབས་རེད། ད་སྐབས་འདི་དུས་ན་དགེ་འདུན་ཆོས་འཕེལ་གྱིས་འགའ་འདུ་དང་མཉམ་དུ་དེ་འདྲའི་ཕྱག་ལས་གནང་བ་མ་ཟད། ད་དགེ་འདུན་ཆོས་འཕེལ་རྒྱ་གར་ཡུལ་དབུས་ན་བཞུགས་ཀྱི་སྐབས་ན་ད་ཁིར་ཚང་གི་ཕྱག་འཕྲིན་ཡང་མང་པོ་ཟིག་ཕ་ཡུལ་ར་བཏང་དེ་མོ་ཡོད་ནི་རེད། ད་དེའི་ཕྱག་འཕྲིན་གྱི་ནང་ན། ད་ཁིར་ཚང་གི་ཕྱག་འཕྲིན་བོད་ཡུལ་ར་མར་ར་གཏོང་ས་བོ་དེ། ད་རེབ་གོང་གི་ས་ཆ་ན་དགུ་རོང་རྒྱ་སྤྲེལ་ཟེར་ནས་བླ་མ་ཟིག་ཡོད་པ་རེད། ད་དགུ་རོང་རྒྱ་སྤྲེལ་ཚང་འདྲ་ཟིག་ཁ་ན་སྔ་འགྱུར་རྙིང་མ་གི་ད་ཀུན་མཁྱེན་མི་ཕམ་རྒྱ་མཚོ་གི་སྤྲུལ་སྐུ་ཡིན་ནི་རེད་ཟེར། ད་དེ་མོ་ཟིག་སྤྲུལ་ཡོད་ས་རེད། དགུ་རོང་རྒྱ་སྤྲེལ་དང་དགེ་འདུན་ཆོས་འཕེལ་གི་ཕ་ཡུལ་ཨ་ལགས་རྒྱལ་པོ་གཉིས་ཀ་ད་ཧ་ཅང་གི་ཆོས་འཇིག་རྟེན་གི་ཕྱོགས་ནས་འབྲེལ་བ་དམ་པོ་ཡོད་ས་དེ་མོ་ཡིན་ས་རེད། དེའི་རྒྱུ་མཚན་གྱིས་དགེ་འདུན་ཆོས་འཕེལ་གྱིས་རྒྱ་གར་ནས་མར་ར་ཕྱག་འཕྲིན་མང་པོ་ཟིག་དགུ་རོང་རྒྱ་སྤྲེལ་ཚང་ལ་བསྐུར་ཡོད་པ་རེད། ཐ་ན་དགེ་འདུན་ཆོས་འཕེལ་གྱི་སྐུ་ཚེ་གི་ད་ནོམ་པ་ཆེས་ཆེ་ཤོས་གཏམ་རྒྱུད་གསེར་གྱི་ཐང་མ། གཏམ་རྒྱུད་གསེར་གྱི་ཐང་མ་ཡང་། ཨོ། དེ་ནི་ད་ཆི་ཟིག་ན་ཆི་ཟིག་གོ་ནི་བཅོས་ས་བོ། བསྐུར་ས་བོ་དགུ་རོང་རྒྱ་སྤྲེལ་ཚང་ཡིན་ནི་རེད། ད་དེ་འོག་ནས་བཤད་ནའང་ཆོག་གོ། ད་དགུ་རོང་རྒྱ་སྤྲེལ་ཚང་ལ་དེ་ནས་ད་ཁིར་ཚང་གི་ཕྱག་འཕྲིན་དང་ལག་སྐྱེས་མང་པོ་ཟིག་བསྐུར་ནི་རེད། ད་དེའི་ནང་ན་ཆི་ཟིག་བསྐུར་བ་རེད་ཟེར་ན། དགེ་འདུན་ཆོས་འཕེལ་གྱིས་ད་འདི་ལེགས་སྦྱར་གྱི་སྐད་ཀྱི་མར་བསྒྱུར་བཞག་ནས་ཡི་གེར་བཞག་ནས་བྱ་ལེན་མའི་ཟློས་གར་དང་། དེ་ནས་ད་དེ་ནས་སྐབས་དེ་དུས་ན་དབྱིན་ཇི་བས་རྒྱ་གར་ལ་དབང་བསྒྱུར་བྱེད་ཀྱི་ཡོད་པའི་སྐོར། ད་དུང་མ་ཧཱ་གན་དྷི་གིས་རྒྱ་གར་རང་བཙན་དེ་གི་ད་རྩོད་ལེན་གྱི་བྱ་བ་ལས་ཕྱག་ལས་ལས་སྐབས་སྒྲུབ་ཀྱི་ཡོད་ནི་སྐོར། དེ་བཞིན་དུ་སངས་རྒྱས་བཅོམ་ལྡན་འདས་ཀྱིས་མཛད་པ་ཇི་ལྟར་བསྐྱངས་ཚུལ་དང་དུར་ཁྲོད་བསིལ་བའི་ཚལ། ད་རུང་སངས་རྒྱས་བཅོམ་ལྡན་འདས་འཁྲུངས་ས་གི་གནས་ལ་སོགས་པའི་གནས་ཆེན་བརྒྱད་སོགས་ཀྱི་ལམ་ཡིག་དང་བཅས་པ། ད་ཡི་གེ་གི་སྟེང་བཀོད་ནས་དགུ་རོང་རྒྱ་སྤྲེལ་ཚང་ལ་དགེ་འདུན་ཆོས་འཕེལ་གྱིས་བསྐུར་ནི་རེད། ད་རང་གི་དེའི་སྐབས་དེ་ན་ད་ངས་འདི་ནས་བཤད་དགོས་ཀྱི་གི་རྒྱུ་རྐྱེན་ཆི་རེད་ཟེར་ན། ལོ་རྒྱུས་སྨྲ་བ་འགའ་རེ་གིས་ཟེར་ན་དགེ་འདུན་ཆོས་འཕེལ་དེ་མ་ཧཱ་གན་དྷི་དང་མཇལ་འཕྲད་བྱུང་ཡོད་ནི་མ་རེད་ཟེར། དེ་འདྲ་གསུང་མཁན་ཡོད་ནི་རེད། ཡིན་ན་ཡང་ཨ་ཅིག་གིས་གཅིག་ནས་དགེ་འདུན་ཆོས་འཕེལ་གྱིས་དགུ་རོང་རྒྱ་སྤྲེལ་ལ་ཕྱག་འཕྲིན་བསྐུར་རྒྱུ་བའི་ནང་ན། ཨོ་མ་ཧཱ་གན་དྷི་གི་སྐབས་འདི་དུས་ན། ཨོ་ཆི་ཟིག་རེད་ཟེར་ན། རྒྱ་གར་རང་བཙན་རྩོད་ལེན་བྱེད་ཀྱི་ཡོད་གི། དབྱིན་ཇི་གིས་རྒྱ་གར་ལ་དབང་བསྒྱུར་བྱས་ཡོད་གི། དེ་ནས་ད་མ་ཧཱ་གན་དྷི་གིས་ད་འདི་ལ་རང་བཙན་རྩོད་ལེན་ཡེད་རྒྱུ་གི་ཐད་ལ་ཕྱག་ལས་གནང་གི་ཡོད་གི་ཟེར་ནས། དེ་འདྲའི་གི་སྐོར་དུ་དགུ་རོང་རྒྱ་སྤྲེལ་ལ་འཕྲིན་ཡིག་བསྐུར་བཞག་ཡོད་གི། དེའི་འཕྲིན་ཡིག་དེ་བལྟས་ན་ཡང་དགེ་འདུན་ཆོས་འཕེལ་གྱིས་མ་ཧཱ་གན་དྷི་ལ་མཇལ་ཡོད་ནོ་དེ་གི་ཡང་གོ་གི། རྒྱུ་མཚན་གཅིག་ཏུ་དགེ་འདུན་ཆོས་འཕེལ་རྒྱ་གར་ལ་ཕེབས་ནས་ཕྱི་ལོ་1938ཡར་མར་གྱི་སྐོར་འདི། རྒྱ་གར་ཐབས་མ་ཡིན་གི་ད་རང་བཙན་རྩོད་ལེན་གྱི་དུས་ཚོད་ལ་ཁེལ་འདུག་གོ་ནི་ཡང་། དབྱིན་ཇི་གི་ཐབས་མ་ཡིན་གི་དབང་བསྒྱུར་ཡེད་ཐུབ་པའི་སྐབས་འདི་རེད། དེ་ན་ད་རང་རྒྱ་གར་ལ་རང་བཙན་ཐོབ་ཡག་ཡེད་མེད་པའི་སྐབས་རེད། དེ་ན་གན་དྷི་ལགས་དེ་དུས་སྐབས་དེ་དུས་ན་བཞུགས་གོ་ནོ་100ཐམ་པ་རེད། དེ་ན་དགེ་འདུན་ཆོས་འཕེལ་རྒྱ་གར་ཡུལ་དབུས་ཀྱི་ས་ཆ་སོ་སོ་ལ་ཕེབས་ན་མ་ཧཱ་གན་དྷི་དང་དགེ་འདུན་ཆོས་འཕེལ་གཉིས་མཇལ་འཕྲད་གནང་རྒྱུ་100ཡོད་གཏན་འཁེལ་རེད། འོ་ད་དེའི་སྐོར་བ་འདི་ཨ་ཅིག་གིས་དེ་ནས་ད་དགེ་འདུན་ཆོས་འཕེལ་གན་དྷི་ལགས་དང་མཇལ་འཕྲད་བྱུང་བ་ནི་སྐོར་དུ་ད་དེར་གི་དུས་ན་ཧ་གོ་གོ་ཟེར་ངས་དེ་གི་ཞུ་གོ་ནི་ཡིན། ད་སྐབས་དེ་དུས་ན་དགེ་འདུན་ཆོས་འཕེལ་གྱིས་དེ་ཚོ་མར་ར་བསྐུར་དུས་འཕྲིན་ཡིག་གི་ནང་ན་ཆི་གསུངས་ནི་ཟེར་ན། ད་དགུ་རོང་རྒྱ་སྤྲེལ་ཚང་ལ་ངའི་ཨ་མ་ལོ་ལོན་ཡིན་པས་ཁྱེད་ཀྱིས་བདག་སྐྱོང་ལེགས་པོ་བྱེད་རོགས་ཞེས། དེ་མོ་གི་འཕྲིན་ཡིག་བསྐུར་བ་ནི་རེད། ད་རུང་དགེ་འདུན་ཆོས་འཕེལ་གྱི་སྐབས་དེ་དུས་ན་འཕྲིན་ཡིག་གི་ནང་ཁིར་ཚང་གི་མ་ཡུམ་ལ་དྲན་རྟེན་གྱི་ཆེད་དུ་ཁིར་ཚང་དགུང་ལོ་34གི་སྟེང་བསྒྲོན་ནས་ད་སྐུ་པར་ཞིག་ཕྱག་འཕྲིན་ནང་མར་ལྷན་དུ་ཕྱག་འཕྲིན་དང་ལྷན་དུ་མར་བསྐུར་བ་ནི་རེད། དེའི་ཁིར་ཚང་དགུང་ལོ་34གི་སྟེང་པར་བརྒྱབ་ནི་གི་འདྲ་པར་གྱི་རྒྱབ་ལོགས་ན་ཨ་མ་ལ་སྤྲོད། སྡར་མ་སྦན་ད་ཧན། དགེ་འདུན་ཆོས་འཕེལ་རང་ལོ་34པའི་ཟླ་ཚེས་ལ་རྒྱ་གར་ལྷོ་ཕྱོགས་བྷང་ག་ལི་ཡུལ་དུ་པར་བརྒྱབ་པ། ད་སྐབས་དེ་དུས་དགེ་འདུན་ཆོས་འཕེལ་བྷང་ག་ལི་ཡུལ་ལ་ཕེབས་ཚར་བ་ས་རེད། 1936གི་ལོ་ཞེས་ཟེར། ད་དེའི་སྐབས་ན་1936གི་ལོ་ན་དགེ་འདུན་ཆོས་འཕེལ་དགུང་ལོ་34རེད་མོ། འོ་ད་པར་འདི་བརྒྱབ་ནི་ཡིན་ཟེར་ནས་དེ་མོ་ཟིག་དང་མཉམ་དུ་དེའི་འདྲ་པར་འདི་ད་གོང་གི་དགུ་རོང་རྒྱ་སྤྲེལ་ལ་བསྐུར་ནས། འོ་དཔེ་ཆ་དེ་ཚོ་མཉམ་དུ་དེ་གི་ད་བསྐུར་ཡོད་ནི་རེད། ད་རུང་ཕྱག་ཡིག་གི་ནང་ན་དགེ་འདུན་ཆོས་འཕེལ་གྱིས་ཆི་གསུངས་པ་གི་ཟེར་དུས། ཨ་མ་སོགས་རང་ཡུལ་ཉེ་འབྲེལ་རིགས་ལ་དགེ་འདུན་ཆོས་འཕེལ་ནི་གཞི་འདྲེས། ཁྱེད་ཅག་ཐམས་ཅད་བདེ་བར་ཡོད་པ་ཐོས་པས་ང་ཤིན་ཏུ་སྤྲོ། ངེད་རང་ལ་བྱ་ཁྱུང་བསམ་འགྲུབ་ཀྱི་ཡི་གེ་ད་དུང་མ་འཕྲོད། ད་བྱ་ཁྱུང་བསམ་འགྲུབ་ཀྱི་དཔེ་ཆ་ཟིག་ཡར་ཕ་ཡུལ་ནས་བསྐུར་བ་ཚར་ཏེ་ད་དུང་མ་འཕྲོད་ཀྱང་། བོད་ནས་ཚུར་བསྐུར་ཚར་འདུག་པས་མི་རིང་བར་ལག་ཏུ་འབྱོར་ཡོང་རྒྱུ་རེད། བླ་བྲང་ནས་ངོ་ཤེས་རྣམས་ཀྱིས་ཡི་གེ་བསྐུར་འདུག་པ་ཟླ་བ་གཉིས་པའི་ཚེས་13ལ་ཡར་འབྱོར་ནས་དེ་དང་མཉམ་དུ་ཁྱེད་རང་དང་ ཁོང་ཚོར་ཡིག་ལན་རྒྱས་པ་ཞིག་ཀྱང་བཏང་ཚར་ཡོད། འཕྲིན་ཡིག་ཟིག་ཁོས་ཁྱེད་ཚོར་བསྐུར་ཡོད། ད་ལྟའི་བླ་བྲང་གི་ངོ་ཤེས་ཚོའི་ཡི་གེ་དང་ཁྱེད་རང་གི་ཡི་གེ་ཟླ་བ་2་པའི་ཚེས་27་ལ་ཀ་ལི་ཀ་ཏ་བྱ་བའི་གྲོང་ཁྱེར་དུ་ང་ལ་འཕྲོད་ལོ། ད་ཁོ་འཕྲོད་དང་། ད་ལོ་གནས་བསྐྱོད་ཐམས་ཅད་འཁོར་ཚར་ཀྱང་ད་དུང་འདོད་པ་མ་རྫོགས་པའི་རྡོ་རྗེ་གདན་དང་། བྱ་རྒོད་ཕུང་པོའི་རི་ལ་སླར་ཡང་གཅིག་མཇལ་དགོས་བསམ་གྱིན་ཡོད། འདིར་ལེགས་བཤད་སྐར་ཅུང་ཟད་རེ་བསླབ་བཞིན་ད་ལོ་འདི་ནས་ལས་འགྲོ་བར་འདུག་ད་ཁོ་ད་ལོ་ཀ་བློན་བུ་གི་ས་ཆ་ནས་ལས་འགྲོ་ས་རེད། ལོ་རྗེས་མའི་དབྱར་ཐོག་མར་ཡོང་རྩིས་ཡོད། ད་ལོ་དབྱར་བལ་ཡུལ་དུ་སླར་ཡང་གཅིག་འགྲོ་དགོས་ཤིང་། དགུན་ཟླ་བ་ཙམ་ལ་རྒྱ་གར་དུ་ཡོང་སྟེ་ལོ་གསར་ནས་ལྷ་ས་དང་དབྱར་ཕ་ཡུལ་དུ་ཡོང་དགོས་བསམ་ཡོད། དགུན་ཁ་ཁོ་ལྷ་ས་དུ་ནས་ད་དབྱར་ཁ་ཕ་ཡུལ་ཡོང་བསམ་གི་ཡོད། དེ་ནས་ཟླ་བ་རེ་གཉིས་ནས་ངེད་རང་གི་ཡི་གེ་བཏང་ཡོང་། སྦྲག་སྐྱེལ་ཁང་ནས་ཡི་གེ་ཤིན་ཏུ་མྱུར་བར་ཡོང་གི་འདུག་པས་ངེད་ཀྱིས་ཡི་གེ་སྔ་མར་བསྐུར་ལུགས་ཇི་ལྟར་དགོས་པ་བཤད་པ་ལྟར་གྱིས། ད་ཁྱོད་ཁོ་ཡར་ཨ་མ་གི་ཁྱོད་ཡར་ཁོ་ཡར་ཡི་གེ་འདྲ་བསྐུར་ན་ཁོས་སྔོན་ཆད་ཁྱོད་བརྫིས་ནོ། ཡི་གེ་ཕྱིར་གི་བསྐུར་ལུགས་ཚད་ཁོས་ཁྱོད་སྔོན་ཆད་བཤད་བཞག་ཡོད་མོ། འོ་དེ་ལྟར་དུ་ཁྱོད་བསྐུར་ར་ན་ཟེར་ནས། ད་དགེ་འདུན་ཆོས་འཕེལ་གྱི་ཕྱག་འཕྲིན་དེ་རང་གི་མ་ཡུམ། ཨ་ནེ་དེ་ནས་བར་དོ་མ་ཡུམ་པདྨ་སྐྱིད་ལ་འཕྲིན་དེ་འདྲ་ཞིག་བསྐུར་ཟིག་ད་སྐབས་དེ་དུས་ན་ཕྱི་ལོ་1838་ཀྱི་ལོ་ཡིན་ནི་ཟིག་རེད། འོ་དེ་འདྲ་བྱས་ནས་དགེ་འདུན་ཆོས་འཕེལ་ད་རྒྱ་གར་ཡུལ་དབུས་ཀྱི་ས་ཆ་ནས་བཞུགས་པ་དེ་མོ་ཟིག་རེད། ད་དེ་ནས་ཁིར་ཚང་གི་གསུངས་པ་ནང་བཞིན་དུ། ད་པཎྜི་ཏ་རཱ་ཧུ་ལ་ཡང་ད་ཁ་རྩང་ས་ཆ་སོ་སོ་མང་པོ་ཟིག་ལ་ཕེབས་ཐལ་མོ། དེ་ནས་ད་ཕྱིར་རྒྱ་གར་ཡུལ་དབུས་སུ་ཕེབས་ཡོད་ས་རེད། དེ་ནས་དགེ་འདུན་ཆོས་འཕེལ་དང་རྒྱ་གར་གི་དེ་པཎྜི་ཏ་རཱ་ཧུ་ལ་ཁིར་རྣམ་པ་ཚང་མཉམ་འཛོམས་བྱུང་ནས། ད་ཆི་ཟིག་ཟེར་ན། པཎྜི་ཏ་རཱ་ཧུ་ལ་གི་དགེ་འདུན་ཆོས་འཕེལ་ལ་ད་སྐད་ཆ་ག་རེ་ལབ་བོ་དེ་ཟེར་ན། ཁྱོད་ཁོ་སླར་ཡང་ཕྱིར་བོད་ཡུལ་དུ་ཅིག་འགྲོ་རོགས་ཡེད་དགོས་གི། ཕྱིར་བོད་ཡུལ་གི་ས་ཆ་ལ་ཅིག་འགྲོ་རོགས་བྱེད་དགོས་གི་ཟེར་ནས་ད་དོ་བསྐུལ་བ་དེ་སྐད་ཆ་དེ་གསུངས་པ་རེད། སྐབས་དེ་དུས་དགེ་འདུན་ཆོས་འཕེལ་རྒྱ་གར་ན་བཞུགས་ཀྱི་སྐབས་རེད་མོ། ད་སྤྱིར་ན་པཎྜི་ཏ་རཱ་ཧུ་ལ་འདི་བོད་ཡུལ་ལ་རྒྱ་དཔེ་རྙིང་བ། རྒྱ་གར་གྱི་དཔེ་ཆ་རྙིང་བ། ང་ཚོ་རྒྱ་གར་ལེགས་སྦྱར་གྱི་ཁ་གི་སྟེང་བྲིས་བཞག་ནས་དཔེ་ཆ་རྙིང་བ་དེ་ཚོ་འཚོལ་བསྡུ་གི་ཆེད་དུ་སྐོར་མ་གསུམ་འདྲ་ཟིག་ད་བོད་ཡུལ་དུ་ཕེབས་ཡོད་ས་རེད། ཐེངས་གསུམ་ལ་བོད་ཡུལ་དུ་ཕྱིན་ཡོད་ཀྱི་རེད། ཡིན་ནའང་རྒྱུ་རྐྱེན་མང་པོ་ཟིག་གི་དབང་གིས་ད་བོད་ཡིག་གི་དཔེ་ཆ་ཆ་ཚང་བ་ཟིག་མཇལ་མ་ཐུབ་ཟིག་ལྷག་པར་དུ་ལེགས་སྦྱར་གྱི་དཔེ་རྙིང་དེ་ཚོ་ཆ་ཚང་བ་ཟིག་རྙེད་མ་ཐུབ་པ། ད་པཎྜི་ཏ་རཱ་ཧུ་ལ་ཐུགས་ཡིད་མ་ཚིམ་པ་ད་དགེ་འདུན་ཆོས་འཕེལ་སླར་ཡང་འུ་གཉིས་ཀ་ཕྱིར་ར་ད་བོད་ཀྱི་ས་ཆ་ལ་ཅིག་འགྲོ་དགོས་གི་གསུངས་ནས། དེ་མོ་གསུངས་ནི་རེད། ད་སྐབས་དེ་དུས་ཡིན་མིན་ན། ད་དགེ་འདུན་ཆོས་འཕེལ་དང་ནི་དེ་ནས་པཎྜི་ཏ་རཱ་ཧུ་ལ། ཁིར་རྣམ་པ་གཉིས་ཀ་དང་མཉམ་དུ་བོད་ཡུལ་གྱི་ས་ཆ་མར་ར་ཡོང་ནི་རོགས་པ་ད་པར་ལེན་མཁན་དེ་དཔེ་ཆ་རྙིང་བ་དེ་ཚོ་འདྲ་པར་ར་ལེན་མཁན་ཟིག་ག་ཕེ་ནེ་མུ་ཁར་ཇི། ཕེ་ནེ་མུ་ཁར་ཇི་ཟེར་རྒྱུ་བོ་ད་དེ་འདྲའི་ཡིན། ཡང་ན་རྒྱ་གར་བ་དེ་འདྲ་ཟིག་ཡིན་གྱི་ར། ད་དེ་འདྲ་གི་པར་ལེན་སྒྱུ་རྩལ་ཅན་གི་དེ་འདྲའི་མཁས་པ་ཟིག་ཡོད་ས་རེད། ད་དགེ་འདུན་ཆོས་འཕེལ་དང་ཁིར་རྣམ་པ་གསུམ་པོ་མར་ར་ད་བོད་ཡུལ་ར་ཡོང་རྒྱུ་བོ་དེ་ཡིན་ནི་རེད། ད་ཁོང་རྣམ་པ་གསུམ་པོ་བོད་ཡུལ་ར་མ་ཡོང་ནི་སྔོན་ཙམ་ལ། ད་ཁིར་རྣམ་པ་གསུམ་འདི། འདི་བཀའ་བློན་སྦུག་གི་ས་ཆ་ནས་སྙན་ངག་པ་གྲགས་ཅན། སློབ་དཔོན་ར་བིན་དྲ་ན་ཟེར། ད་སློབ་དཔོན་ཐེ་ཀོར་གྲུ་མོ་དེར། ཨ་ཅིག་གི་སྙན་ངག་པ་གྲགས་ཅན་ཐེ་ཀོར་ཟེར་གྱི་ཟིག་ཡོད་ཀ་ཚང་མ་གི་ཐེ་ཀོར་གི་སྙན་ངག་ཟེར་བོད་ཡིག་གི་སྟེང་བསྒྱུར་བ་ནོ་དེར། འོ་སྙན་ངག་པ་དེ་གི་ད་སློབ་དཔོན་ཐེ་ཀོར་དང་ཡང་མཇལ་འཕྲད་བྱས་ཟིག་ཟེར། ད་ཁིར་རྣམ་པ་གསུམ་འདི་མཉམ་དུ་ད་བཀའ་བློན་སྦུག་ན་ད་དེ་སློབ་དཔོན་ཐེ་ཀོར་ད་ན་བཞུགས་ཡོད་ས་རེད། སྙན་ངག་པ་གྲགས་ཅན། དེའི་སྐུ་མདུན་ན་ཡང་མཇལ་འཕྲད་ཡིན་ནས་སོང་ནི་རེད་ཟེར། ད་མཇལ་འཕྲད་ཡིན་ནས་འགྱོ་དུས་ད་ལྟ་དགེ་འདུན་ཆོས་འཕེལ་དང་རཱ་ཧུ་ལ་དང་ད་ནི་པར་ལེན་མཁན་གི་ཕེ་ནེ་མུ་ཁར་ཇི་ཟེར་གྱི་བོ། ད་ཕེ་ནེ་མུ་ཁར་ཇི་ཟེར་མྱིང་དེ་མོ་ཞིག་དང་གི། འོ་ད་དེ་གསུམ་པོ་སྙན་ངག་པ་ད་མཇལ་འཕྲད་གནང་ནི་རེད་ཟེར་དེ་བཤད་འདུག་ནི་རེད། ད་འདི་ཡང་དགེ་འདུན་ཆོས་འཕེལ་དུ་སྙན་ངག་པ་ཐེ་ཀོར་དང་མཇལ་འཕྲད་གནང་ནི་སྐོར་འདི་ད་ཆི་གི་ཧ་གོ་ནི་རེད་ཟེར་ན། ད་འདི་ལྟ་ན་ད་ལྟ་དགེ་འདུན་ཆོས་འཕེལ་དང་རཱ་ཧུ་ལ་གཉིས་ཀ་ལ་རོགས་པ་པར་ལེན་མཁན་ཟིག་ག་ཕེ་ནེ་མུ་ཁར་ཇི་ཟེར་གྱི་དེ་གི་ད་པར་ལེན་སྒྱུ་རྩལ་བ་ཟིག་གོ་ཁོ་མོ་དེས། ད་ལམ་བར་གི་རང་གི་མཐོང་ཐོས་ཆ་རིམ་གྲས་བྲིས་བཞག་ནས་དཔེ་ཆ་གི་ནང་ན། འོ་ད་དགེ་འདུན་ཆོས་འཕེལ་དང་ཁོང་ཆ་ཐེ་ཀོར་གི་སྐུ་མདུན་ན་སོང་། ཐེ་ཀོར་དང་མཉམ་དུ་མཇལ་འཕྲད་བྱས། དེ་ད་ཕེ་ནེ་མུ་ཁར་ཇི་ཆི་ཟིག་གོ་ནི་ལམ་འགྲོ་ཟིན་བྲིས་གི་ནང་བྲིས་བཞག་གོ་ནི་རེད། ད་དེ་ནས་ཧ་གོ་གི་ཟེར་གོ་གི། ད་ན་དགེ་འདུན་ཆོས་འཕེལ་རྒྱ་གར་སོང་ནས་མཁས་པ་དེ་ནས་ཐེ་ཀོར་དང་ཡང་མཇལ་འཕྲད་གནང་ཡོད་ས་རེད། སློབ་དཔོན་དེ་ནས་གན་དྷི་དང་ཡང་མཇལ་འཕྲད་གནང་ཡོད་པ་རེད། དེ་ནས་ད་ཕྱི་ལོ་1938་གི་ཟླ་བ་5་པའི་ཚེས་4་གི་ཉིན་ན། ད་ ད་ཁོང་ཚོ་དེ་ནས་རྒྱ་གར་ནས་མར་ར་བོད་ཡུལ་ར་དེ་ནས་ད་ཕེབས་པ་རེད། ད་ཕྱིར་ར་ཕེབས་པ་རེད། ད་འདི་དགེ་འདུན་ཆོས་འཕེལ་རྒྱ་གར་ར་སོང་དུས་ཐོག་དང་པོ་བོད་ཡུལ་ར་ཡོང་ཅན་པོ་དེ་རེད། འདིའི་སྐབས་སུ་དགེ་འདུན་ཆོས་འཕེལ་བོད་ཡུལ་ར་ཡོང་ཚིག་ཅན་པོ་མ་རེད། ད་རང་འདི་པཎྜི་ཏ་རང་ལ་རོགས་བྱས་ནས་རྒྱ་གར་བོད་ཡུལ་དུ་སུ་ཡོང་ནི་རེད། ད་ལམ་ནས་ཡོང་དུས་ཁོང་རྣམ་པ་ཆ་ག་རྐང་པ་བརྒྱབ་ནས་ཡོང་རེད། ད་ག་རེ་ཡོང་རེད་ཟེར་ན། ད་འདི་ཨ་ཅིག་ཡང་ན་རྟ་དང་དྲེལ་ཟེར་གྱི་ཡོད་ཀ། དྲེལ་ལ་ཞོན་ནས་ད་ཡོང་བ་རེད། དེ་ནས་མར་ར་རིམ་གྱིས་རིམ་གྱིས་ད་འདི་སྣེ་ཐང་གི་ས་ཆ། ད་དེ་ལ་སྣེ་ཐང་ཟེར་ས་བོའི་ས་ཆ་དེ་ཕེབས། སྣར་ཐང་གི་ས་ཆ་རོ། ཨ་ཅིག་སྣར་ཐང་། དེ་ནས་ད་ཉི་མ་ཁ་ཤས་ཟིག་ལ་བསྡད་ནས། དེ་ནས་ཡང་ད་གང་ཡོང་ནི་རེད་ཟེར་དུས་འདི་རྒྱལ་རྩེ། རྒྱལ་རྩེ་གི་ས་ཆ་ཟེར་ས་ཟིག་ཡོད་ཀ། འོ་ད་དེ་ཕེབས་ནས་ཡོང་ནི་རེད། དེ་ནས་སུ་ར། འདིར་མོ་རྒྱལ་རྩེ་གྲོང་རྡལ་གི་ས་ཆ། ད་ཧ་ལས་པ་སྐད་གྲགས་ཆེ་ནི་གྲོང་སྡེ། རྒྱལ་རྩེ་གྲོང་རྡལ་གི་ས་ཆ་ཟེར་ས་བོ། ད་དེ་འབྱོར་ནི་རེད། ད་སྤྱི་བོ་གི་རྒྱལ་རྩེ་དགོན་པ་ཟེར་ས་བོ། ད་དེ་ཁིར་རྣམ་པ་ཚང་མ་སུ་ར་ཕེབས། ད་རྒྱལ་རྩེ་དགོན་པ་ཕེབས་དུས་སྤྱི་བོ་གཅིག་གི་ཚེས་པ་15་ཁེལ་འདུག་གོ་གི། ད་སྟོན་པའི་དུས་ཆེན་ན་ཁེལ་འདུག་གོ་གི། དེའི་རྒྱུ་མཚན་གི་ཁིར་རྣམ་པ་ཚང་རྒྱལ་རྩེ་དགོན་པའི་ནང་ལ་སོང་། ད་མཆོད་མཇལ་འདྲ་ཡིས་དེ་མོ་བྱས་ནས་ཉིན་འགའ་ཤས་ཟིག་ལ་བསྡད་པ་རེད། དེ་ནས་ད་1938་གི་ཟླ་བ་5་པའི་ཚེས་25་ལ། ད་ཁོང་ཅག་ཚང་མ་ཞྭ་ལུ་དགོན་པ། ཞྭ་ལུ་ལོ་ཆེན་གི་ས་ཆ། ཞྭ་ལུ་དགོན་པའི་ནང་ལ་ཐོན་ནི་རེད། དེ་ཐོན་དུས་ད་ཞྭ་ལུ་དགོན་པ་ལ་ཕེབས་ནས། ད་རྒྱ་དཔེ་མང་པོ་འཚོལ་བསྡུ་དེ་དེ་མོ་བྱས་ནི་རེད་ཟེར། ད་དེ་ནས་ད་བོད་སྡེ་པ་གཞུང་གི་ནང་ནས་ཡར་ད་འདི་ལ་གོ་ཚ་རེད་ལས། དེ་གི་ད་ཡི་གེ་ལམ་ཡིག་འགྲོ་ཆོག་གི་ལམ་ཡིག་ལ་གོ་ཚ་རེད། དེ་ནས་ཁོང་རྣམ་པ་ཞྭ་ལུ་དགོན་པའི་ནང་སོང་དཔེ་ཆ་རྙིང་བ་དེ་ཚོ་ད་རིམ་པ་བཞིན་དུ་བལྟས། དཔེ་གཟིགས་དང་ནང་དེ་མོ་ཡིན། ད་དགོན་པའི་དེ་བླ་གྲྭ་ཐམས་ཅད་པོ་ལ་ལག་སྐྱེས་ན་པར་དེ་མོ་ཡིན་ཕེབས་པ་རེད། ད་དེ་ལྟར་མཁས་དབང་དགེ་འདུན་ཆོས་འཕེལ་ཁོང་རྣམ་པ་ཆ་ག་དེ་ནས་རིམ་གྱིས་རིམ་གྱིས་སྤུ་ཁང་དང་། དེ་ནས་འབྲས་སྤུངས། གཙང་བཀྲ་ཤིས་ལྷུན་པོ། ད་ས་སྐྱ་རབ་འབྲིང་ལ་སོགས་པའི་དགོན་པ་སོ་སོ་ལ་སོང་ནས། ད་དེའི་རྒྱ་དཔེ་རྙིང་བ་དེ་ཚོ་འཚོལ་བསྡུ་བྱས་པ་དེ་མོ་རེད། ད་དེ་ད་ཚོ་ན་རྒྱ་དཔེ་ཧ་ལས་པ་ད་པོ་ཏི་མང་པོ་རྙེད་ཡོད་ས་རེད། དཔེ་ཆ་རྙིང་བ། ད་རྒྱ་དཔེ་ཟེར་ན་སྐབས་འདི་ན་ལེགས་སྦྱར་གྱི་སྐད་ཀྱི་སྟེང་བྲིས་བཞག་ནས་བཀའ་དང་བསྟན་བཅོས་དེ་ཆ་ཟེར་བ་ནི་ར། རྙིང་བ་མང་པོ་དེ་འདྲ་བརླག་ཡོད་ས་རེད། བརླག་ནས་ད་ཁིར་རྣམ་པ་ཚོས་ད་ཕྱོགས་གཅིག་ག་ཁྱེར། ད་ངས་གོང་དུ་ན་པར་རིས་ཟིག་བཏང་བ་ཀྱོ་དགེ་འདུན་ཆོས་འཕེལ་དང་པཎྜི་ཏ་ར་ལ་གཉིས་ཀྱིས་ད་དེའི་རྒྱ་དཔེ་རྙིང་བ་དེ་ཚོ་དཀར་ཆག་བསྒྲིགས། ད་འོ་དགོན་པ་འདིའི་ནང་ན་ཡི་གེ་འདི་འདྲ་འདི་འདྲ་ཡོད་གི། འདི་སོ་འདི་སོ་ཡོད་གི་ཟེར་ནས། ད་འདི་ལྡེབ་མ་འདི་མོ་ཟིག་གི། ལྡེབ་ངོས་འདི་མོ་ཟིག་ན་འོ་དཔེ་ཆ་འདི་ཡོད་གི་ཟེར་ནས་དཀར་ཆག་བསྒྲིགས། ད་ནི་པར་ལེན་པ་གི་འོ་དེ་སོ་དེ་ནི་ད་ཞིབ་ཚགས་ལྡན་པའི་སྒོ་ནས་པར་བླངས། དེ་མོ་ཡིས་ཁིར་རྣམ་པ་ཆ་ད་རིམ་གྱིས་རིམ་གྱིས། ད་ཆི་ཟིག་རེད་ཟེར་ན། སྤུ་ཁང་དགོན་པ་དང་ངོར་དགོན་པ། བཀྲ་ཤིས་ལྷུན་པོ་ལ་སོགས་པའི་དགོན་པ་སོ་སོ་ཕེབས། འོ་ད་དེ་མོ་ཞིག་ནི་རེད། ད་སྐབས་འདི་དུས་ཡིན་མོ་ཞིག་ན་ད་མཁས་དབང་དགེ་འདུན་ཆོས་འཕེལ་གི་ད་རྒྱལ་ཁམས་རིག་པའི་སྐོར་རི་གཏམ་རྒྱུད་གསེར་གྱི་ཐང་མ་དེ་འབྲི་འགོ་བརྩམས་པ་རེད། ད་གཅིག་ནས་དགེ་འདུན་ཆོས་འཕེལ་རྒྱ་གར་ནས་ཕྱིར་ར་བོད་ཡུལ་ར་ཕེབས་འོང་ནི་རེད། ད་ན་རྒྱ་གར་དང་བོད་ཡུལ་གྱི་ས་མཚམས་མང་པོ་ཟིག་ཡང་རྒྱུས་ལོན་ཡོད་གི། གཉིས་ཐད་ནས་དགེ་འདུན་ཆོས་འཕེལ་རྒྱ་གར་གྱི་དེ་ནས་དབྱིན་ཇི་གི་དེ་ནས་དབང་བསྒྱུར་གྱི་ལམ་ལུགས་དང་། རྒྱ་གར་གྱི་དེ་ལ་རང་བཙན་རྩོད་ལེན་གྱི་བྱ་བའི་ཉམས་མྱོང་སྐོར་ལ་ཡང་དགེ་འདུན་ཆོས་འཕེལ་གྱི་ཞིབ་འཇུག་མང་བོ་ཡོད་གི། དེའི་ཞོར་དུ་དགེ་འདུན་ཆོས་འཕེལ་གྱི་རང་གི་སེམས་ནང་ན་སེམས་ཁུར་ཟིག་ཆི་ཡོང་གི་ཟེར་ན། འོ་དབྱིན་ཇི་གི་རྒྱ་གར་ལ་དབང་བསྒྱུར་ཡེད་གོ་ནོ་དེའི་རྣམ་པ་དེ་མཐོང་ན། འོ་ང་རང་གི་ཕ་ཡུལ་ཡང་གཞན་པ་ཟིག་གི་དབང་དུ་འགྲོ་རྒྱུ་རེད། དགེ་འདུན་ཆོས་འཕེལ་གྱིས་དངོས་སུ་གསུངས་ག། ད་ཡང་ན་རྒྱ་ནག་གི་དབང་དུ་འགྲོ་རྒྱུ་རེད། ཡང་ན་རྒྱ་གར་གྱི་དབང་དུ་འགྲོ་རྒྱུ་རེད། རྒྱ་གར་མ་ཟད་དབྱིན་ཇི་གི་དབང་དུ་འགྲོ་རྒྱུ་རེད། དེ་འདྲ་བཤད་དོ་གོ། དེའི་སེམས་ཁུར་དེ་ཧ་ལས་པ་ཡོད་གོ་ནི་རེད། ད་ལྟ་ཡོད་ན་དགེ་འདུན་ཆོས་འཕེལ་གྱི་སྐབས་དེ་དུས་དེའི་སེམས་ཁུར་དང་དེའི་ཆི་ཟིག་ཡིན་ན་རྒྱ་གར་གྱི་ལུང་པ་གི་ནང་གི་གནས་ཚུལ་མང་པོ་ཟིག་ལ་རྒྱུས་ལོན་ཡོང་ན། ད་རང་ཡུལ་གྱི་ས་ཆ་གི་ཉེན་ཁ་དེ་ཚོ་ཧ་གོ་ནས། དེ་ནས་ད་རྒྱལ་ཁམས་རིག་པའི་སྐོར་རི་གཏམ་རྒྱུད་གསེར་གྱི་ཐང་མ། སྲིད་དོན་གྱི་རྒྱལ་རབས། ད་རྒྱལ་རབས་སོ་མ་རེད། ད་སྲིད་དོན་གྱི་དང་འབྲེལ་བའི་ལོ་རྒྱུས་ཡིག་ཆ། འོ་འདི་ད་རྩོམ་གྱི་འགོ་འདི་ད་སྐབས་འདི་དུས་ཡིན་མི་ཞིག་ན་བྲིས་ནི་རེད། ད་དགེ་འདུན་ཆོས་འཕེལ་སྤུ་ཁང་དང་། དེ་ནས་ད་གཙང་བཀྲ་ཤིས་ལྷུན་པོ། ད་འདི་ཚོ་ཡར་མར་ན་བཞུགས་ཀྱི་ད་ཚོད་ན་དགུང་ལོ་34། 35 36་ད་དེ་མོ་ཡིན་གྱི་ད་ཚོད་ན། ད་རྒྱལ་ཁམས་རིག་པའི་སྐོར་རི་གཏམ་རྒྱུད་གསེར་གྱི་ཐང་མ་འདི་འབྲི་འགོ་བརྩམས་པ་རེད། ད་དེ་མོ་ཟེར། ད་དེ་ནས་ཁོ་རྣམ་པ་ཆ་ག་རིམ་གྱིས་ད་འབྲས་སྤུངས་དང་གཙང་བཀྲ་ཤིས་ལྷུན་པོ། ངོར་དགོན་པ་ལ་སོགས་པ་ལ་ཕེབས་ནི་རེད། ད་དགེ་འདུན་ཆོས་འཕེལ་ངོར་དགོན་པ་ལ་ཕེབས་དུས་ད་སྐབས་དེ་དུས་ན་དུས་ཚོད་ངེས་ཅན་ཟིག་སོང་ཚར། དགེ་འདུན་ཆོས་འཕེལ་ཁིར་ཚང་གི་སྐུ་ཟླ་མཛའ་གྲོགས་པ་སངས་སྒྲོལ་མ་ཟེར་རྒྱུ་ཟིག་ཡང་ད་ཁམས་པའི་བུ་མོ་ཧ་ལས་པ་མཛེས་སྡུག་ལྡན་པ་ཟིག་དང་སྐབས་དེ་དུས་མཇལ་འཕྲད་བྱུང་བ་རེད། ད་སྐབས་དེ་དུས་ན་དགེ་འདུན་ཆོས་འཕེལ་ལ་རོགས་པ་ཟིག་ག་ད་རི་མོ་བ་གྲགས་ཅན་གང་བུར་རག་སྐྱེ་ན་ཟེར་གྱི་དེ་འདྲ་གི་ད་མཁས་པ་ཟིག་ཡོད་ས་རེད། གང་བུར་རག་སྐྱེ་ན་ཟེར་གྱི་དེ་འདྲ་ཟིག་ཡོད་ས་རེད། ད་གང་བུར་རག་སྐྱེ་ན་དང་པར་ལེན་པ། དགེ་འདུན་ཆོས་འཕེལ་གྱི་རོགས་པ་ད་པར་ལེན་པ་ཟིག་ཡོད་མོ། དེ་རྣམ་པ་གཉིས་ཀ་ད་སྐབས་དེ་དུས་ན་དགེ་འདུན་ཆོས་འཕེལ་དང་པཎྜི་ཏ་ར་ལ་གཉིས་ཀྱིས་ལག་བཤུར་གྱི་ཡི་གེ་མང་པོ་ཟིག་ད་པར་དང་རི་མོ་གི་ལམ་མ་ཕབ་བོ་ནི་རི་མོ་ཡི་གེའི་ལམ་མ་ཕབ་བོ་ནོ་དེ་ཚོ་ཡར་རྒྱ་གར་ཡར་བསྐུར་རྒྱུ་སྦྲག་སྲིད་གི་ནང་བསྐུར་ནས་སོང་། དེ་མོ་བྱས་ནས་ད་སོང་བ་རེད། སྐབས་དེ་དུས་ན་དགེ་འདུན་ཆོས་འཕེལ་ད་ངོར་དགོན་པ་གི་ནང་དུ་ཕེབས་ཡོད་ས་དེ་མོ་ཟིག་རེད། ད་ངོར་དགོན་པའི་ནང་ཕེབས་དུས་ད་དེ་ནས་རི་མོ་བ་གང་བུར་དང་པར་ལེན་པ་གཉིས་ཀ་ངོར་དགོན་པ་ལ་ཐོན་དུས་དགེ་འདུན་ཆོས་འཕེལ་གྱི་ཁྱིམ་ན་ད་ཁམས་པའི་བུ་མོ་མཛེས་མ་ཞིག་ཡོད་གི། དགེ་འདུན་ཆོས་འཕེལ་གྱིས་འཛེམ་དོགས་མེད་པར་འདི་ང་རང་གི་ད་མཛའ་གྲོགས་ཡིན་ནི་རེད་ཟེར། དེ་འདྲའི་སྐད་ཆ་བཤད་ད། ད་དགེ་འདུན་ཆོས་འཕེལ་སྐབས་དེ་དུས་ན་རི་མོའི་སྒྱུ་རྩལ་ལ་ཧ་ཅང་མཁས་པ་ཡིན་ནི་རེད། དེའི་རྒྱུ་མཚན་གྱིས། ད་ཆི་ཟིག་རེད་ཟེར་ན། རང་གི་མཛའ་གྲོགས་པ་སངས་སྒྲོལ་མ་ད་ཁམས་པ་ཟིག་ཡིན་ས་རེད། ཁམས་པའི་བུ་མོ་པ་སངས་སྒྲོལ་མ་གི་གཟུགས་རིས་ལང་ཚོ་དེ་རི་མོ་གི་ལམ་མ་བྲིས། ད་དེ་མོ་བྱས་ནི་རེད། ད་ལྟ་དགེ་འདུན་ཆོས་འཕེལ་རྒྱ་གར་ནས་མ་ར་བོད་ཡུལ་ར་ཡོང་ཟེར་གོ་ག་ད་པཎྜི་ཏ་ར་ཧ་ལ་རོགས་བྱས་ནས་ཡོང་གི་སྐབས་དེ་ན་ཁིར་ཚང་གིས་བྲིས་ནི་དེ་མོ་ཟིག་རེད་འདུག་གི། ད་ན་ཨ་ཅག་གིས་འདི་ནས་ཆི་ཟིག་ཟེར་ན། གཅིག་ཏུ་དགེ་འདུན་ཆོས་འཕེལ་གྱི་དེ་ནས་ད་གཏམ་རྒྱུད་གསེར་ཐང་རྩོམ་པའི་ལོ་དང་། གཉིས་དགེ་འདུན་ཆོས་འཕེལ་རྒྱ་གར་ནས་ད་པཎྜི་ཏ་ལ་རོགས་བྱས་ནས་བོད་ཡུལ་ར་ཕེབས་པའི་ལོ། ད་འདིའི་སྐོར་བ་དེ་ཚོ་དགེ་འདུན་ཆོས་འཕེལ་དགུང་ལོ་36 37 དེ་མོ་གི་སྐབས་ཡིན་པ་དེ་ང་ཚོ་གསལ་བོར་ཧ་གོ་དགོས་ནི། འོ་དེ་མོ་ཟིག་རེད། ད་དེ་ནས་ད་ངོར་དགོན་པ་དང་གཙང་བཀྲ་ཤིས་ལྷུན་པོ། འབྲས་སྤུངས་སོགས་ལ་སོང་ནས་རིམ་གྱིས་ད་ཁིར་རྣམ་པ་ཅག་སེ་ར་དགོན་པ། སེ་ར་མ་ཟད་ས་སྐྱ་དགོན་པའི་ནང་ཕེབས་རྒྱུ། ད་ས་སྐྱ་ལ་ཕེབས་ནི་རེད། ད་ས་སྐྱ་ལ་ཕེབས་གི་ད་ཚོ་ན་ཁོང་རྣམ་པ་ཅིག་གིས་ཐོག་མར་ད་ས་སྐྱའི་བདག་ཆེན་ཁྲི་རིན་པོ་ཆེ་སང་མཇལ། ད་ཁིར་ཚང་ས་སྐྱ་དགོན་པའི་ནང་གི་ད་དཔེ་རྙིང་དེ་ཚོ་ལ་ཅིག་ལྟ་ག་འཇོག་རོགས། ད་ངེད་ཚོ་ཡོང་དོན་འདྲ་བོ། ད་ཡིག་རྙིང་འཚོལ་སྡུད་ཀྱི་ཆེད་དུ་ཡོང་བ་ཡིན་ཟེར་ནས་དེ་འདྲ་བྱས་དུས། ད་ས་སྐྱའི་ཁྲི་ཆེན་ག་ཧ་ལས་པ་ཐུགས་དགྱེས་དགྱེས་གནང་། མ་ཟད་ད་ཁྱེད་རྣམ་པ་ཚོ་ཅིག་མིག་འཕྲུལ་ལྟད་མོ་འདི་འདྲ་སྟོན་ན་ཤེས་གསུངས་ནས། དེ་མོ་ལབ་དུས་དགེ་འདུན་ཆོས་འཕེལ་གྱིས་ད་ཅིག་རྣམ་དཔྱོད་ཀྱི་རྩལ་ལས་བྱུང་བའི་མིག་འཕྲུལ་གྱི་ལྟད་མོ་དེ་མོ་གང་མང་ཟིག་བཏང་ནས། ད་ས་སྐྱ་ཁྲི་ཆེན་ཚང་ཧ་ཅང་ཐུགས་དགྱེས་སོང་བ་རེད། དེ་ནས་ད་ཁོང་རྣམ་པ་ཆ་ག་ད་ས་སྐྱ་ཁྲི་ཆེན་གྱི་གཟིགས་སྐྱོང་མཛད་སྟོབས་ཀྱིས། ད་སྒོ་རུམ་ལྷ་ཁང་ཟེར་ས་བོ། སྒོ་རུམ་ལྷ་ཁང་ཟེར་ས་བོའི་ནང་ང་ད་ས་སྐྱ་གི་དགོན་པ་གི་ནང་ནས་སྒོ་རུམ་ལྷ་ཁང་ཟེར་ས་བོའི་ནང་ཕྱག་དཔེ་མང་པོ་ད་དཔེ་ཆ་མང་བོ་མཛད་བོ་ས་རེད། དེའི་ནང་མཇལ་ནས་སོང་ཟིག་ད་མཇལ་ནས་སོང་དུས་ནང་ན་ད་པོ་ཏི་སྟོང་ཕྲག་མང་པོ་ཡོད་ས་རེད། པོ་ཏི་སྟོང་ཕྲག་མང་པོ་བཞུགས་དུས་ད་དགེ་འདུན་ཆོས་འཕེལ་གྱི་ཐོག་དང་། ད་ས་སྐྱའི་སྒོ་རུམ་ལྷ་ཁང་གི་ནང་ནས་ད་པོ་ཏི་སྟོང་ཕྲག་མང་པོ་དེ་ནས་ཁིར་རྣམ་པས་མཇལ་དུས། ད་དེའི་ནང་ནས་དགེ་འདུན་ཆོས་འཕེལ་གྱི་ཐོག་དང་པོ་པོ་ཏི་སྟོང་ཕྲག་མང་པོ་བརྩིགས་པ་ནང་ནས་ས་ར་དཔེ་ཆ་གཅིག་ས་ར་བླངས་བཞག་པ་རེད། ད་སྣང་མེད་དུ་རང་དེ་གྲབས་ནས་ས་ར་དཔེ་ཆ་ཟིག་ད་ཅིག་ཆི་ཟིག་དགོས་འགྲོ། ད་དེ་འདི་ཅིག་རྒྱ་དཔེ་ཡིན་མིན་འདི་འདྲ་བཤད་པ་གང་ཡང་བཏང་བ་མ་རེད། གང་ལྟར་དཔེ་ཆ་མང་པོ་ཟིག་ཡོད་ནོ་ནང་ནས་ས་ར་དཔེ་ཆ་གཅིག་བླངས་བཞག་པ་རེད། ད་དེ་དཔེ་ཆ་དེ་པཎྜི་ཏ་རྣལ་འབྱོར་ཟླ་བའི་དེ་གི་ད་པཎྜི་ཏ་རྣལ་འབྱོར་ཟླ་བ་ཟེར། རྒྱ་གར་གྱི་པཎྜི་ཏ་རྣལ་འབྱོར་ཟླ་བའི་ཕྱག་བྲིས། རྒྱ་གར་ལེགས་སྦྱར་གྱི་སྐད་ཀྱི་སྟེང་བྲིས་བཞག་ནས། ཨོ། རྣམ་འགྲེལ་རྒྱན་གྱི་རྒྱ་དཔེ་ཟིག་ཡིན་ཟིག་ཟེར། ཚད་མ་རྣམ་འགྲེལ་ད་ནི་རྣམ་འགྲེལ་རྒྱན་ཟེར་གྱི་ཟིག་ནོ་དེའི་རྒྱ་དཔེ། ད་པཎྜི་ཏ་རྣལ་འབྱོར་ཟླ་བ་ཟེར་གྱི་བོ་དེའི་ལག་གི་དངོས་སུ་བྲིས་བཞག་ནས་རྒྱ་དཔེ། རྣམ་འགྲེལ་རྒྱན་གྱི་རྒྱ་དཔེ་ཟིག་རེད་འདུག་གོ་གི་ཟེར། དགེ་འདུན་ཆོས་འཕེལ་གྱི་དཔེ་ཆ་གཅིག་བླངས་བཞག་ནོ་དེ་རེད་འདུག་གོ་ནི་རེད། ད་དེ་ནས་ད་པཎྜི་ཏ་ར་ཧུ་ལ་གི་ད་སྒོ་རུམ་ལྷ་ཁང་གི་ནང་ན་ཡོད་ཀྱི་དཔེ་ཆ་འདི་ཚང་མ་ད་པོ་ཏི་སྟོང་ཕྲག་མང་པོ་ཡོད་གི། ད་འདིའི་ནང་ན་ད་རྒྱ་དཔེ་མང་པོ་ཡོད་ཀྱི་རེད་བསམ་ནས། ད་དཔེ་ཆ་བ་གྲྭ་བ་མང་པོ་རོགས་པ་ཡིན་ངེས་གི། ད་སྒོ་རུམ་ལྷ་ཁང་ནང་གི་དཔེ་ཆ་ཚང་མ་ཀློག་བཞག་པ་རེད། ད་དཔེ་ཆ་ཚང་མ་ཀློག་བཞག་དུས་དེའི་ནང་ན་ད་ཐམ་དགེ་འདུན་ཆོས་འཕེལ་གྱི་ལེན་འཇོག་གི་རྣམ་འགྲེལ་རྒྱན་གྱི་རྒྱ་དཔེ་དག་གཅིག་ཏུ་མ་གཏོགས། གཞན་པ་ཚང་མ་བོད་དཔེ་ཏག་ཏག་བོད་ཀྱི་དཔེ་ཆ་ཏག་ཏག་མ་གཏོགས་རྒྱ་གཞུང་། ད་བོད་ཀྱི་དཔེ་ཆ་ཟེར་དགོས་ན་བོད་ཡིག་གི་སྟེང་ན་ཡོད་ནི་ད་རྐྱང་རྐྱང་མ་གཏོགས་ལེགས་སྦྱར་གྱི་ཡི་གེ་གཅིག་ཀྱང་མ་ཡོད་ནི་རེད། ད་དེ་ཚོ་དགེ་འདུན་ཆོས་འཕེལ་གྱི་ཅིག་གྲུབ་རྟགས་ཀྱི་རྣམ་པ་འདྲ་བོ་རེད་ཡ། ཐོག་དང་པོ་ད་སྒོ་རུམ་ལྷ་ཁང་གི་ནང་འཛུལ་ནས་དཔེ་ཆ་གཅིག་ས་ར་བླངས་བཞག་དུས་ད་རྒྱ་དཔེ་ཟིག་ཡིན་བཞག་ནི་རེད། དེ་ལས་གཞན་པ་ཚང་མ་བོད་དཔེ་ཟེར་དགོས་ན་བོད་སྐད་ཀྱི་སྟེང་བསྒྱུར་བཞག་ན་རྐྱང་རྐྱང་མ་གཏོགས་ལེགས་སྦྱར་གྱི་དཔེ་ཆ་གཅིག་ཀྱང་མ་ཡོད་ནི་རེད། ད་དེ་མོ་གི་ངོ་མཚར་བའི་རྣམ་པ་ཡང་དེ་མོ་བྱུང་ནི་རེད། ད་དེ་ནས་རྣམ་པ་ཚང་མ་གི་ད་ཆི་ཟིག་ཡིན་ན་ཁོང་ཅག་གི་ད་ལྷ་ས་དང་། དེ་ནས་བོད་ཀྱི་དགོན་སྡེ་སོ་སོ་ལ་དེ་འདྲའི་རྒྱ་དཔེ་མང་པོ་འཚོལ་དུ་ད་སོང་ནས་ད་དཔེ་ཆ་མང་པོ་ཟིག་རྙེད་ནས། དེ་ནས་ད་དེ་ནས་བོད་ཡིག་གི་ད་དཔེ་ཆ་མང་པོ་འཚོལ་བསྡུ་ཡིན། དེ་མོ་ཞིག་ཚར་ནི་ད་ཁིར་རྣམ་པ་ཚོ་ཕྱིར་ཡང་ཡར་རྒྱ་གར་ཕེབས་སོང་བ་རེད་ཟེར། ད་བོད་དཔེ་མང་པོ་དང་དེ་ནས་གནས་འགྱུར་དེ་ཚོ་ཚང་མ་ཤེས་ནས། ད་ཡུལ་སྐོར་འདིའི་བྱ་བ་ཚང་མ་ལེགས་འགྲུབ་ཡོང་ནས། དེ་ནས་ཁིར་རྣམ་པ་ཚང་མ་ཡང་ཕྱིར་རྒྱ་གར་དུ་ཕེབས་སོང་བ་རེད། ད་ཕལ་ཆེར་སྐབས་དེ་དུས་1938ཀྱི་ལོ་རྒྱ་གར་ནས་མར་ཕེབས་ནི་རེད་མོ། ཡར་འགྲོ་དུས་ཡང་1938ཀྱི་ད་ཟླ་བ་10པ་ཡར་མར་དེ་མོ་ཟིག་སྐབས་ཡིན་ས་རེད། ད་རྒྱ་གར་ལ་ཡར་ད་ནི་ཕྱིར་ར་ད་གི་ད་རྒྱ་གར་ཕེབས་སོང་ནི་རེད། ད་དེའི་བསམ་བློ་བཏང་ན་ཡང་རྒྱ་གར་ལ་ཡར་འགྲོ་མར་འགྲོ་ཡི་རྒྱུ་ཧ་ཅང་སྟབས་བདེ་འདྲ་ཟིག་རེད་དོ་ག་བསམ་གྱི་རེད། ད་ཡིན་ནའང་ལམ་ནས་ད་གི་ས་གནས་སོ་སོ་གི་ངོ་ཤེས་ཐམས་ཅད་ཀྱི་རྟ་དང་དྲེལ་གཙོ་བོ་དྲེལ་ལ་ད་གི་ད་ཞོན་ནས་ཇ་ག་ཚང་མ་སྦྲག་ཁྲིད་ཀྱི་ནང་ཡར་བསྐུར། དེ་ནས་ཁིར་རྣམ་པ་ཆ་རྟ་དྲེལ་ལ་ཞོན་ནས་འགྲོ་ཡོད་ཙང་ད་དེ་ན་ལམ་ནས་ཅིག་ཟླ་བ་ཁ་ཤས་རེ་མི་འགོར་མི་དགོས་ནི་ཡིན་ས་རེད། འོ་དེ་མོ་ཞིག་ནས་ཕྱིར་དུ་ནས་ད་རྒྱ་གར་དུ་ཕེབས་སོང་བ་རེད། རྒྱ་གར་དུ་ཕེབས་པ། ད་རྒྱ་གར་དུ་ཕེབས་ནས་དེ་ནས་ད་ཡང་དགེ་འདུན་ཆོས་འཕེལ་ད་ཕྱི་ལོ་1938། ད་དགུང་གྲངས་36། ཁིར་ཚང་ཡིན་ན་དགུང་ལོ་36 37 དེ་མོ་ཟིག་རེད་མོ། ད་ཕལ་ཆེར་36གི་ལོ་རེད། ཨ་ཆི་ཀི་དེ་ནས་ཡར་རྩིས་བཞག་ན། ཕྱི་ལོ་དབང་དུ་བྱུང་ན་ཕྱི་ལོ་1938གི་ལོ། ཟླ་བ་11པའི་ནང་ང་ད་རྒྱ་གར་གི་ཡུལ་དབུས་བཅོམ་བརླག་གྲོང་ཁྱེར་ཟེར་ས་བོ་དེ་ན་ད་ཕེབས་ནི་རེད་ཟེར། ད་རྒྱ་གར་གི་ཡུལ་དབུས་གི་ས་ཆ་ན། རྒྱ་གར་གྱི་གྲོང་ཁྱེར་བཅོམ་བརླག་ཟེར་ས་བོ། འོ་དེ་ནས་ཕེབས། དེ་ན་ཕེབས་ནས་ད་དགེ་འདུན་ཆོས་འཕེལ་གི་ཆི་ཟིག་ཡིན་ན། འདི་ད་ཁིར་གི་གྲོགས་མོ་མཛའ་གྲོགས་ཟིག་ཡིན་ས་རེད་ཕལ་ཆེར། དེ་ནས་གྲོགས་མོ་ངན་ལེན་མ་གངྒ་ཟེར་རྒྱུ་གི་ཁྱིམ་དུ། ད་ཨ་ཅེ་ཡོངས་སུ་གྲགས་པའི་བསྟན་བཅོས་འདོད་པའི་བསྟན་བཅོས་ཟེར་འདི། ད་སྐབས་དེ་དུས་ནས་མཛད་ནི་རེད། ད་སྐབས་དེ་དུས་མཛད་གི་ལོ་འདྲ་ཟིག་ན་ཕྱི་ལོ་1938གི་ཟླ་བ་11པའི་སྨད་ཙམ། ད་12ཐོན་སྐོར་ཙམ་དེ་མོ་ཟིག་ཡ། ད་འདོད་པའི་བསྟན་བཅོས་དེ་འདི་དུས་བརྩམས་ནི། ད་ཁིར་ཚང་གི་འདི་ཧིན་དི་དང་དབྱིན་ཇི་ལ་སོགས་པའི་སྐད་ཀྱི་སྟེང་ནས་འདོད་པའི་བསྟན་བཅོས་མང་པོ་ཟིག་ཡ་བལྟས་ནས། དེ་ནས་ད་བོད་རང་གི་ནང་བསྟན་གྱི་ཆོས་ལུགས་ཀྱི་ནང་ནས་གསང་བ་སྔགས་ཀྱི། ཆི་ཟིག་ཡིན་ན། གཙོ་བོ་དེ་ནས་ད་གཞན་ལས་ཕྱག་རྒྱའི་རྣལ་འབྱོར་མ་བསྟེན་ཚུལ་གྱི། དེ་ནས་ཅིག་ད་འདི་རེད་མོ་རེད། ཡབ་ཡུམ་འཕྲོད་སྦྱོར་གྱི་རྣམ་པ་གི་བདེ་ཆེན་པོའི་ཡེ་ཤེས་སྐྱེ་ཚུལ་ལ་སོགས་པའི་གསང་སྔགས་རྒྱུད་སྡེ་གི་སྐོར་མང་པོ་ཟིག་ཉམས་ཞིབ་ཡིན་ནི། ད་གཟོད་དེ་ནས་ཡོངས་སུ་གྲགས་པའི་བསྟན་བཅོས་འདོད་པའི་བསྟན་བཅོས་ཟེར་ཡ་ད་དེ་དུས་མཛད་ནི་རེད། ད་མཛད་སའི་ས་གནས་འདྲ་ཟིག་ན། རྒྱ་གར་ཡུལ་དབུས་ཀྱི་གྲོང་ཁྱེར་བཅོམ་བརླག་ཟེར་ས་བོ་ནས། དེ་ནས་སྦྱིན་བདག་འདྲ་བོ་ཁིར་ཚང་གི་ད་མཛའ་གྲོགས་ཡིན་ས་རེད། གྲོགས་མོ་ངན་ལེན་མ་གངྒ་ཟེར། ངན་ལེན་མ་གངྒ་ཟེར་རྒྱུ་བོ་དེའི་ཁྱིམ་དུ། ད་འདོད་པའི་བསྟན་བཅོས་དེ་རྫོགས་པར་བྲིས་བཞག་པ་རེད། ད་སྐབས་དེ་དུས་ཅི་ཡང་བསྟན་བཅོས་འདི་འདྲ་ཟིག་ཡིན་ན་ནམ་ཟིག་ག་བྲིས་ནི་ན་བསམ་ན་དགུང་གྲངས་36། ཕྱི་ལོ་1938གི་ཟླ་11ཡར་མར་གི་ནང་བྲིས་ནི་རེད་ཟེར། འོ་ལགས་སོ། ད་དེ་མོ་འདྲ་ཟིག་རེད། ད་ད་ནི་ཕྱི་ལོ་1939གི་ལོ་འདྲ་ཟིག་ཡིན་ན། ད་དགེ་འདུན་ཆོས་འཕེལ་དགུང་ལོ་37དེ་མོ་ཟིག་ག་ཕེབས་པ་ག། དེའི་ལོ་འདྲ་ཟིག་ན། ད་བྱ་ལེན་མ་མངོན་པར་ཤེས་པའི་ཟློས་གར་ཟེར་གྱི་བསྟན་བཅོས་འདི། ད་ཡུལ་དབུས་ཀྱི་གྲོང་ཁྱེར་སྐྱ་ནར་གྱི་བུ་ཟེར་ས་བོ་ད་ཁིར་ཚང་ཐོག་དང་པོ་ཕེབས་སའི་ས་ཆ་དེ་ནས་བོད་སྐད་ད་བསྒྱུར་ཟིག། དེ་ནས་ཕྱི་ལོ་1941གི་ལོ། དཔལ་ནག་པོ་ལ་དད་པའི་རྣལ་འབྱོར་ཞེས་བྱ་བའི་བསྟན་བཅོས་འདི་ཡང་དེ་ནས་ད་བོད་སྐད་དུ་བསྒྱུར་བ་རེད། དེ་ནས་ད་སྐབས་དེ་དུས་སུ། ད་ཕལ་ཆེར་སྐབས་དེ་སྐབས་ཡིན་མི་ཟིག་ན། ད་ཁིར་ཚང་གི་འཛམ་གླིང་རྒྱས་བྱེད་དང་། འཛམ་གླིང་ཤེས་བྱ་ཉོ་བའི་དཔེ་དེབ་ཆེ་ག། ད་དེ་མོ་དཔེ་ཆ་གྲགས་ཅན་དག་ཡོད་གི་མོ། འཛམ་གླིང་རྒྱས་བྱེད་དེ་ནས་འཛམ་གླིང་ཤེས་བྱ་ཉོ་བའི་དཔེ་དེབ་དེ་ཚོ་ཚང་མ་ཡང་བརྩམས་གནང་མཛད་ནི་རེད། ད་ཁིར་ཚང་དགུང་ལོ་37ཡར་མར་གི་ད་ཚོད་ན། དེ་ནས་ཕྱི་ལོ་1942། ཨོ། ཕྱི་ལོ་1942གི་ལོ་དེ་དགེ་འདུན་ཆོས་འཕེལ། དེ་ནས་ད་གྲོང་ཁྱེར་ཀ་ལི་ཀ་ཏ་ཟེར་ས་བོ་ད་རྒྱ་གར་གི་ཡང་དབུས་གི་ས་ཆ་ཟིག་ཡིན་ས་རེད། དེའི་ས་ཆ་དེ་ལ་ཕེབས་ནི་རེད། དེ་ལ་ཕེབས་ནས་བཞུགས་གི་ད་ཚོད་ན་རྒྱ་གར་སྲིད་གཞུང་གི་དགེ་འདུན་ཆོས་འཕེལ་ལ། ད་བོད་ཡིག་གི་སྟེང་ན་ཡོད་ནི་ཆོས་དང་རིག་གནས་མང་པོ་ཟིག་དབྱིན་ཇི་གི་སྐད་ཀྱི་སྟེང་བསྒྱུར་རྒྱུ་གི་ལས་འགན་དེ་བཀལ་ནི་རེད། ད་སྲིད་གཞུང་གི་དགེ་འདུན་ཆོས་འཕེལ་ལ་དེ་འདྲའི་བྱ་བ་ལས་ཀ་ཟིག་སྤྲད་ཡོད་ས་རེད། ད་དེའི་ཡིག་སྒྱུར་གྱི་ལས་ཀ་དེ་ལས་ན་དགེ་འདུན་ཆོས་འཕེལ་ལ་རྒྱ་གར་གཞུང་གི་འོ་ད་གླ་ཆ་དེ་འདྲ་སྤྲད་གི་ཡོད་ས་རེད། དེ་ཡིན་དུས་དགེ་འདུན་ཆོས་འཕེལ་སྐབས་དེ་དུས་ན་ད་ཆ་རྐྱེན་འཚོ་བ་འདྲ་བོ་ཧ་ཅང་སྡུག་པོ་ཡིན་པའི་རྒྱུ་མཚན་གྱིས། ད་ལས་ཀ་དེ་དང་ལེན་ཡེད་ཀྱི་སྲིད་གཞུང་བ་དེ་ལས་ཀ་དེ་ལས་རྒྱུ་ཁས་བླངས། དེ་མོ་ཡིན་ནི་རེད། ད་ཁས་བླངས་ཁྱེར་འོང་ད་ནི་ཡིག་སྒྱུར་གྱི་ལས་ཀ་དེ་ལས་རྒྱུའི་ཆེད་དུ། བྱང་ཆུབ་ཆེན་མོའི་ཆོས་ཚོགས་ཟེར་རྒྱུ་གི་དེ་འདྲ་གི་ཆོས་ཚོགས་ཀྱི་ཚོགས་པ་ཟིག་ཡོད་ས་རེད། དེའི་ནང་དུ་ཞུགས་ནས་ད་དགེ་འདུན་ཆོས་འཕེལ་གྱིས་རྒྱ་གར་གཞུང་ནས་ཕྱག་ལས་དེ་འདྲ་གནང་བ་རེད། ད་དགེ་འདུན་ད་དགེ་ཆོས་མཆོག་སྐབས་དེ་དུས་ཆོས་ཚོགས་དེའི་ནང་བཞུགས་ནས་ད་རྒྱ་གར་གཞུང་གི་ཕྱག་ལས་ཡིག་སྒྱུར་གི་ལས་ཀ་དེ་ལས་ཡོད་དུས། དེའི་སྐབས་དེ་ལ་དགེ་འདུན་ཆོས་འཕེལ་གི་ད་ཟུར་གི་ཞོར་ལས་འདྲ་བོ་ལས་ཀ་ཅིག་ལས་འདྲ་ཟེར་ན། ད་བོད་ཀྱི་ལོ་རྒྱུས་ལ་ཉེ་བར་མཁོ་བའི་ད་རྒྱལ་རབས་དེབ་ཐེར་དཀར་པོ་ལ་ཉེ་བར་མཁོ་བའི་རྒྱུ་ཆ། ད་འདི་རྒྱ་ནག་གི་ལོ་རྒྱུས་ནང་ནས་བྱུང་ནས་ཀྲོང་བཙུན་དང་ཁྲི་སྲོང་ལྡེ་བཙན་སྐོར་གྱི་དེ་ནས་ཡིག་ཆ་དང་ད་ནི་ཐང་ཡིག་ལ་སོགས་པའི་ད་རྒྱ་ཡིག་གི་སྟེང་ན་ཡོད་ནི་ཡི་གེ་མང་པོ་ཟིག་བོད་ཡིག་ག་བསྒྱུར། མ་ཟད་ཏུན་ཧོང་ནས་ཐོན་པའི་བོད་ཀྱི་ལོ་རྒྱུས་རྒྱུ་ཆ་དག་ཀྱང་ད་དགེ་འདུན་ཆོས་འཕེལ་གྱིས་བསྡུ་རུབ་མཛད་དོ། ད་དེ་ནས་ད་རྒྱལ་རབས་དེབ་ཐེར་དཀར་པོ་གི་རྨང་གཞི་འདྲ་བོ་རེད་མོ། ད་དངོས་སུ་རྒྱལ་རབས་དེབ་ཐེར་དཀར་པོ་རྩོམ་གོ་ནི་མ་རེད། ད་གང་ལྟར་བོད་ཀྱི་ལོ་རྒྱུས་ལ་ཉེ་བར་མཁོ་བའི་རྒྱུ་ཆ་རྒྱའི་ཐང་ཡིག་གི་ནང་ན་ཡོད་ནི་དང་ཏུན་ཧོང་གི་ཡིག་ཆ་གི་ནང་ན་ཡོད་ནི་དེ་ཚོ་སྐབས་དེ་དུས་ན་ད་བསྡུ་རུབ་མཛད་པ་རེད། ད་སྐབས་དེ་དུས་དགེ་འདུན་ཆོས་འཕེལ་དགུང་ལོ་ད་39 40ཡར་མར་དེ་མོ་ཟིག་ཡིན་འདི་ས་རེད། དེ་མོ་གི་ཕྱག་ལས་མཛད་པ་རེད། ད་དགེ་འདུན་ཆོས་འཕེལ་གྱིས་རྒྱ་གར་སྲིད་གཞུང་ལ་ཕྱག་ལས་དེ་འདྲ་གནང་དགོས་པའི་སྐབས་སུ། ད་ཨ་རི་གི་ད་མཁས་པ་ཆེན་པོ་ཟིག་གིས་རྒྱ་གར་སྲིད་གཞུང་ལ་འབྲེལ་བ་བྱས་ནས་དགེ་འདུན་ཆོས་འཕེལ་མཆོག་ཨ་རི་གི་ས་ཆ་ལ་གདན་འདྲེན་ཡེད་ཀྱི་རུང་ད་དེ་ནས་དགེ་འདུན་ཆོས་འཕེལ་གྱིས་ཨ་རི་ནས་ད་ཕྱག་ལས་གནང་རྒྱུ་བོ་དེ། ཨ་རི་གི་ས་ཆ་ལ་གདན་འདྲེན་ཡེད་རྒྱུ་བོ་དེ་བསྐུལ་མ་གནང་། དགེ་འདུན་ཆོས་འཕེལ་ཨ་རི་ལ་ཕེབས་ན། ད་ན་གླ་ཆ་ཆེན་པོ་དེ་འདྲ་འབུལ་རྒྱུ་ཡིན། ད་དེ་བྱས་ནས་དགེ་འདུན་ཆོས་འཕེལ་ཨ་རི་གི་ས་ཆ་ལ་ད་གདན་འདྲེན་ཡེད་རྒྱུ་བོ་དེ་འདྲ་གི་ཞུ་བ་བྱས་ནི་རེད། ད་སྐབས་དེ་དུས་ན་དགེ་འདུན་ཆོས་འཕེལ་ཁིར་ཚང་དུ་འཐད་སོང་འཐད་པ་ཡོད་ས་རེད། ད་གཅིག་ནས་དགེ་འདུན་ཆོས་འཕེལ་ཆི་ཟིག་ན་ད་འཚོ་བ་སྐྱོ་བོ་རེད། གཉིས་ནས་ས་ཆ་སོ་སོ་ཨ་རི་འདྲ་ཧྥ་རན་སི་འདྲ་འདི་མོ་གི་ས་ཆ་ལ་འགྲོ་རྒྱུ་གི་མོས་པ་ཡོད་གི། དེའི་རྒྱུ་མཚན་གི་དགེ་འདུན་ཆོས་འཕེལ་གི་དེ་དང་ལེན་བྱེད་གི་ཟེར། ཡིན་ན་ཡང་རྒྱ་གར་སྲིད་གཞུང་གི་ད་དགེ་འདུན་ཆོས་འཕེལ་གི་སྲིད་གཞུང་ལ་ལས་ཀ་ལས་ཡོད་དེ་མོ་དེ་ན་འགྲོ་ཆོག་རྒྱུ་གི་ཆོག་མཆན་གི་ཡི་གེ་མ་གནང་ང་དེ་ནས་ད། ད་ནི་ཨ་རི་ལ་ཕེབས་མ་ཐུབ་པ་རེད་ཟེར་ནས་དེ་འདྲ་བྱས་ཡོད་པ་རེད། ད་ལོ་རྒྱུས་མང་བོ་ཟིག་གི་ནང་ན་ཡང་ད་འདི་ཨ་རི་གི་དེ་ནས་མི་ཞིག་གིས་དེ་འདྲའི་ཞུ་བ་བྱས་འདྲ་ཟེར་གྱི་དང་ཧྥ་རན་སི་གི་མི་ཟིག་གིས་འདི་འདྲའི་ཞུ་བ་བྱས་ནི་རེད་ཟེར། ཧྥ་རན་སི་ལ་གདན་འདྲེན་ཡིན་ནི་ཟེར། ད་ལྟ་བཤད་སྟངས་གཉིས་ཡོད་གི། ད་ལོ་རྒྱུས་མང་བོ་ཟིག་གི་ནང་ན་དེ་བཤད་སྟངས་གཉིས་དེ་གདམ་ང་ཡེ་བཤད་བཞག་གོ་གི། ད་གསལ་བོ་གསལ་བོ་ཟིག་གོ་གི་མི་འདུག་དེ་མོ་ཞིག་ད་ལྟ་ནི་སྐབས་འདི་དུས་ཡན་མིན་ཟིག་ག་ད་དགེ་འདུན་ཆོས་འཕེལ་འདི་བཀའ་བློན་སྦུག་གི་ས་ཆ་ན། བུམ་ཐང་ཨ་ཕོ་རབ་དགའ་དང་བྱང་ཟུར་ཀུན་འཕེལ་ལ་སོགས་པས་བཙུགས་བཞག་ནི་གི་ནུབ་ལག་བཅུ་སྐྱིད་སྡུག་ཟེར་གྱི་གི་དེ་འདྲའི་བོད་ཀྱི་ཚོགས་པ་ཟིག་ཡོད་ས་རེད། དེའི་བོད་ཀྱི་ཚོགས་པ་དེ་ཁ་བྱང་ང་ད་རྒྱ་ཡིག་དང་བོད་ཡིག་གཉིས་ཀྱི་སྟེང་ནས་བྲིས་ཡོད་ས་རེད། རྒྱ་ཡིག་གི་སྟེང་ནས་ད་བོད་ཀྱི་དེ་ནས་ད་བོད་ལུགས་གསར་བརྗེ་ད་བོད་ཀྱི་དེ་ནས་གུང་ཁྲན་ཏང་ཟེར་རྒྱུ། དེའི་དེ་གི་ཁ་བྱང་དེ་ཡོད་གི། ད་ཤིས་ཙང་གུང་ཁྲན་ཏང་ཤིས་ཙང་གུང་ཁྲན་ཏང་ཟེར་རྒྱུ་གི་དེའི་ཆི་ཟིག་ན་ཁ་བྱང་རྒྱ་ཡིག་གི་སྟེང་ན་དེ་རེད། བོད་སྐད་གི་སྟེང་ན་ནུབ་བོད་ལག་འོ་དེའི་དེ་གི་ད་ཁ་བྱང་དེ་ཡོད་ས་རེད། ད་རྒྱ་སྐད་གི་དབང་དུ་བཏང་ན་ད་བོད་གི་དེའི་སྐོར་གི་བོད་གི་སྡེ་པ་གཞུང་གི་ཆི་ཟིག་ན་སྲིད་ལུགས་གི་འགྱུར་སྟངས་དེ་ལ་གསར་བརྗེ་ཡེད་དགོས་གི་ཟེར་རྒྱུ་ད་དེའི་ནང་དུ་ཡོད་གི། བོད་ཡིག་གི་སྟེང་ནས་ད་འདི་ལེགས་བཅོས་ཟིག་ཡེད་དགོས་གི། འདི་ལ་སྐྱོན་ཆ་ཡོད་གི། འདི་ལེགས་བཅོས་ཟིག་ཡེད་དགོས་གི་ཟེར་གྱི་དེའི་ཁ་བྱང་དེ་ཡོད་གི། དེའི་ཁ་བྱང་བྲི་ས་གི་ཡི་གེ་གི་གདམ་པ་གི་ངོ་ན་ཅིག་ཟོར་བ་འདྲ་འདྲ། གྲི་འདྲ་འདྲ། སྟ་རེ་འདྲ། ད་དེ་མོ་གི་ཅིག་མཚོན་ཆ་འདྲ་མི་འདྲ་ཡོད་ས་དེ་མོ་ཟིག་གི་སྟེང་ང་ད་ནུབ་བོད་ལག་བཅུ་སྐྱིད་སྡུག་ཟེར་གྱི་ཚོགས་པ་གི་ཁ་བྱང་དེ་ཅིག་སྟེང་བཞག་ནི་རེད། དེའི་ཁ་བྱང་དེ་གི་གཞི་འདྲ་བོ་ཇུས་འགོད་ཡེད་ནི་འདྲ་བོ་ཡང་དགེ་འདུན་ཆོས་འཕེལ་ཡིན་ནི་རེད། དེ་འདྲ་བྱས་ཡོད། ད་དེའི་ཚོགས་པ་གི་ནང་དགེ་འདུན་ཆོས་འཕེལ་དེ་ནས་ཨ་ཕོ་རབ་དགའ་ལ་སོགས་པས་སྐུལ་མ་བྱས། ཁྱོད་འདིའི་ཚོགས་པ་འདིའི་ནང་ཞུགས་དགོས་གི་ཟེར་དེ་བཤད་ནི་རེད། རྫ་ནས་དགེ་འདུན་ཆོས་འཕེལ་ལྷ་ས་ནས་བཙོན་ལ་བཞུགས་རྒྱུ་གི་རྒྱུ་རྐྱེན་ཡང་འདི་ཡིན་ཟེར། ད་འདིའི་ཚོགས་པ་འདི་འདྲ་ཟིག་ག་ན་ཡང་ས་ཆ་བཀའ་བློན་སྦུག་གི་ས་ཆ་ན་ཡོད་གི། བཀའ་བློན་སྦུག་གི་ས་ཆ་དེ་རེད། ཐམ་གོང་དུ་བཞིན་མོ་བཀའ་བློན་སྦུག་གི་ས་ཆ་དེ་ཡིན་གྱི་རྒྱ་གར་གི་ས་ཆ་ཟིག་རེད་དེ། བོད་དང་འབྲེལ་བ་དམ་ཟབ་ཡོད་ནི། འོ་ད་དེ་མོ་གི་ས་ཆ་ཟིག་རེད་འདུག་གི། ད་དེ་མོ་ཟིག་རེད། ད་དེ་ནས་དགེ་འདུན་ཆོས་འཕེལ་ད་ཀ་ལི་ཀ་ཏ་གི་ས་ཆ་འདི་ན་དེ་ནས་བཞུགས་གི་ཐ་ཚོད་ན། ད་དགེ་བཤེས་ཤེས་རབ་རྒྱ་མཚོ་ཚང་ད་རྒྱ་གར་བརྒྱུད་ནས་དེ་ནས་ད་མར་རྒྱ་ནག་ཕེབས་ཀྱི་བོ། དེའི་གྲ་སྒྲིག་ཡེད་ད་ནི་ཀ་ལི་ཀ་ཏ་གི་ས་ཆ་འདི་དགེ་འདུན་ཆོས་འཕེལ་གི་དགེ་རྒན་དགེ་བཤེས་ཤེས་རབ་རྒྱ་མཚོ་ཚང་སྐབས་དེ་དུས་ཕེབས་ནི་རེད། ད་སྐབས་དེ་དུས་ཕེབས་དུས་ད་ཆི་སོང་ནི་རེད་ཟེར་ན། ད་ཐེངས་དགེ་བཤེས་ཤེས་རབ་རྒྱ་མཚོ་ཚང་གི་ད་ཐེངས་ཁོ་དེ་ནས་ད་གཏམ་རྒྱུད་མངོན་པ་མཛོད་གནས་གསུམ་པ་ལ་སོགས་པ་སྒྲུབ་བྱེད་ད་དྲངས་ཀྱི་རུང་ད། མཛོད་གནས་བཞི་པ་རེད། ད་འཇིག་རྟེན་བསྟན་པ། དེ་སྒྲུབ་བྱེད་ད་དྲངས་ནས་ཁོས་འཇིག་རྟེན་ལེབ་ལེབ་ཡིན་པ་སྒྲུབ་ཀྱི་ཡིན་ཟེར། རྒྱ་ནག་གི་མཁས་པ་ཚོ་འཇིག་རྟེན་ལེབ་ལེབ་ཡིན་པ་ཁོས་ད་ཐེངས་སྒྲུབ་ཀྱི་ཡིན་ཟེར་ནས། རྒྱ་གར་གི་མཁས་པ་རེད། ད་རྒྱ་ནག་གི་མཁས་པ་ཚོ་ ཁོ་འཇིག་རྟེན་ལེབ་ལེབ་ཡིན་པ་འདི་སྒྲུབ་ཀྱི་ཡིན་ཟེར་དེའི་སྐད་ཆ་དེ་བཤད་ནི་རེད། ད་ཁྱོད་ད་རེས་ལྟོས་ཨ་དགེ་ཆོས། ཁོས་ད་རེས་འཇིག་རྟེན་ལེབ་ལེབ་ཡིན་པ་སྒྲུབ་ཡོང་ང་། ད་དེ་བཟོས་ཡོད་ས་རེད། ད་དེ་ཟེར་གཅིག་གི་རྒྱུ་རྐྱེན་འདྲ་བོ་དགེ་འདུན་ཆོས་འཕེལ་གི་བཀའ་བློན་སྦུག་གི་གསར་འགྱུར་མེ་ལོང་གི་སྟེང་འཇིག་རྟེན་ཟླུམ་པོ་དང་རིལ་བོ་ཟེར་གྱི་དཔེ་ཆ་འདི་མཛད་ནས་བསྐུར་ཡོད་ནི་རེད། ད་དེའི་རྒྱུ་མཚན་གི་དེ་ཅིག་དགེ་བཤེས་གི་ཐུགས་མ་སོང་བ། དེའི་རྒྱུ་མཚན་གི་ཡིན་ས་རེད། དེ་དེ་དགེ་འདུན་ཆོས་འཕེལ་གོ་ད་ཁྱོད་རྒྱུད་རྒྱ་གཞུང་དེ་ཚོ་སྒྲུབ་བྱེད་རབ་གོ་དུ་འཇིག་རྟེན་ལེབ་ལེབ་བ་སྒྲུབ་ཟིན་ན་ཧ་ཅང་དཀའ་མོ་ཡིན་ནི་རེད། ཁྱོད་དེ་ཚོ་བཤད་ས་ཟིག་ལག་ན་ད་འགྲིག་གི། ད་ཁྱོད་འཇིག་རྟེན་ལེབ་ལེབ་ཡིན་ནི་ཟེར་སྐད་ཆ་ཟིག་བཤད་ན་གཞན་པ་ཚན་རིག་པ་ཚང་མ་གི་ངོ་འཛུམ་མདངས་ཟིག་བྱས་ཏེ་ཁྱོད་ལན་མ་བཏབ་པ་དགའ་ཁ་ཤོར་ནས་བསྡད་བཏང་ན་ཁྱོད་དེ་ལས་ངོ་ཚ་བ་དང་དེ་ལས་ཁ་རྐྱང་བ་ཟིག་མེད་ཁ་ཟེར། འོ་ད་དེ་གི་ན་ཁྱོད་དེ་ཅང་སྒྲུབ་ཐུབ་ནི་མ་རེད་ཟེར། ད་དེ་མོ་བཤད་ནི་རེད། ད་ལྟ་ན་སྐབས་དེ་དུས་དགེ་འདུན་ཆོས་འཕེལ་གི་ནི་མི་སོང་གོ། ད་དགེ་བཤེས་ཤེས་རབ་རྒྱ་མཚོ་དེ་བོད་གི་བོད་དཔེ་གི་སྟེང་ཅུང་ཙམ་མཁས་ནི་རེད། ད་བོད་གི་དཔེ་ཆ་གི་སྟེང་ཅུང་ཙམ་ཆ་རྒྱུས་འདྲ་ཡོད་དྲི་མོ། རྒྱུད་རྒྱ་གཞུང་དེ་སོགས་ལ་ཅང་ཆ་རྒྱུས་ཡོད་ནི་མ་རེད། དེ་མོ་སོང་བ་མོ། དེ་ད་ཅུང་ཙམ་བདེན་ཤས་ཆེ་ཡང་ཐང་ཨ་ཆེ་གི་ཅིག་བཀའ་པོད་ལྔ་བོད་རང་གི་མཛད་བཞག་ནི་ཡིག་ཆ་འཛིན་པ་ཚོ་དཔེ་ཆ་སོ་སོ་ལ་ཆ་རྒྱུས་ཡོད་ནི་མ་གཏོགས་གཞན་པ་ལ་དེ་ཙམ་ཆ་རྒྱུས་མེད་གོ་ནི་ན་ཐང་། རྒྱུ་མཚན་ཆི་ག་ཟེར་ན་འཇིག་རྟེན་རིལ་བོ་འཇིག་རྟེན་ལེབ་ལེབ་ཡིན་པའི་རྣམ་གཞག་འདི་གཏམ་རྒྱུད་མངོན་པ་མཛོད་ཀྱི་ནང་བཤད་ནི་འདི་གཏམ་རྒྱུད་ཀྱི་ནང་ན་ཡོད་ཀྱི་ཟིག་རེད་མ་གཏོགས་བཀའ་གི་ནང་ན་ཡོད་ཀྱི་ཟིག་མ་རེད། དེ་ན་གཏམ་རྒྱུད་ཀྱི་ནང་ནས་མངོན་པ་མཛོད་དུ་ང་ཅག་ག་ཧ་ཅང་ཆ་རྒྱུས་ཡོད་ནི་ཟིག་རེད། བོད་ཀྱི་དཔེ་ཆ་ཡིག་ཆ་འཛིན་པ་ཟིག་གི་དཔེ་ཆ་བལྟས་ན་བཀའ་པོད་ལྔ་ལྟ་ན་མངོན་པ་མཛོད་དུ་མི་ལྟ་ཀ་མེད། ཧ་ཅང་ཆ་རྒྱུས་ཡོད་ནི་ཟིག་དེ་ནས་ཅིག་སངས་རྒྱས་ཀྱི་དཔེར་ན་དུས་འཁོར་ལ་སོགས་པའི་རྒྱ་གཞུང་། ད་རང་རྒྱ་གར་གྱི་མཁས་པ་སུམ་རྩེན་བརྩེགས་ནས་དཔེ་ཆ་དེ་ཚོའི་ནང་ན། ད་འཇིག་རྟེན་རིལ་བོ་གི་རྣམ་གཞག་གོ་ལ་གི་རིགས་མང་པོ་ཟིག་བཤད་བཞག་གོ་ནོ་དེ་ཚོ་ཆ་རྒྱུས་དེ་ཙམ་མེད་དུས། འོ་ད་འཇིག་རྟེན་རིལ་རིལ་རེད་ཟེར་རྒྱུ་དེ་ད་སངས་རྒྱས་ཀྱི་ཆོས་ལུགས་དང་མི་མཐུན་ནི་ཟིག་རེད་བསམ་ནས་ད་དགེ་བཤེས་ཤེས་རབ་རྒྱ་མཚོ་ཅུང་ཙམ་ཐུགས་ཁྲོ་བཞེས་ཡོད་པའི་རྒྱུ་མཚན་ཡང་དེ་ཡིན་ས་རེད། ངོ་མ་ཡིན་ན་ཨ་ཅེ་ནང་བསྟན་རིག་གཞུང་གི་ནང་ན་འཇིག་རྟེན་ལེབ་ལེབ་ཀྱི་རྣམ་གཞག་བཤད་དོ་དེ། འཇིག་རྟེན་རིལ་རིལ་གྱི་རྣམ་གཞག་བཤད་དོ་དེ། འཇིག་རྟེན་རྣམ་པ་སྣ་ཚོགས་ཀྱི་རྣམ་གཞག་བཤད་དོ་ནི་རེད། ད་ན་ཨ་ཅེ་ག་ཟིག་གི་ཡིན་ན། འོ་ད་གོ་ལ་ལེབ་ལེབ་ཡིན་ཟེར་རྒྱུ་དེ་ནང་པ་སངས་རྒྱས་པའི་བཤད་ལུགས་ཡིན་དྲི་མ། ནང་པ་སངས་རྒྱས་པ་ལ་གོ་ལ་རིལ་བོ་ཡིན་པ་ཟིག་བཤད་ལུགས་མེད་ཡ། སངས་རྒྱས་ཀྱི་ཆོས་ལུགས་ཀྱི་ནང་ན་དེ་མོ་ཟིག་མེད་ཡ་ཟེར་ན་དེ་ཡོད་ནི་རེད། དུས་འཁོར་ལ་སོགས་པའི་ནང་ན་གོ་ལ་གི་རིགས་སྣ་འདྲ་མི་འདྲ་ལ་སོགས་པ་བཤད་དོ་ནོ་དེ་རེད། འོ་ད་ན་དེ་ཡང་ང་ཚོ་ལ་ཅིག་ཆ་རྒྱུས་ཡོད་མེད་ཀྱི། དང་པོ་ང་ཚོའི་ནང་བསྟན་རྒྱལ་རོང་འདི་མངོན་པ་མཛོད་ཀྱི་ནང་བསྟན་གྱི་ནང་ནས་འཇིག་རྟེན་གྱི་རྣམ་གཞག་བཤད་དུས་ཐོག་དང་པོ་ང་ཚོ་ལ་གོ་བརྡ་སྤྲད་བཅུག་ནོ། ང་ཚོས་མཐོང་བཞག་རྒྱུ་དེ་མངོན་པ་མཛོད་ཀྱི་འཇིག་རྟེན་ཆགས་ཚུལ་ཡིན་པ་རེད། གལ་ཏེ་ང་ཚོས་ཐོག་དང་པོ་ནང་བསྟན་ལ་རྒྱུས་ལོན་ཡོད་དུས། དུས་འཁོར་གྱི་ནང་ན་བཤད་ནས་འཇིག་རྟེན་ཆགས་ཚུལ་དེ་ཐོག་དང་པོ་ང་ཚོས་མཐོང་རྒྱུ། དེའི་བག་ཆགས་ལ་ཐོག་དང་པོ་ང་ཚོས་བཞག་ན། འོ་ད་ནང་པ་སངས་རྒྱས་པའི་དཔེ་ཆ་གི་ནང་ན་གོ་ལ་གི་རིགས་སྣ་ཚོགས་ཟིག་བཤད་ཡོད། ད་རང་ལེབ་ལེབ་བ་བཤད་ཀྱི་ཡོད་བསམ་གྱི་འདྲ་བོ་མ་གཏོགས། ནང་པ་སངས་རྒྱས་པའི་གོ་ལའི་རིགས་ལེབ་ལེབ་ཡིན་པ་དེ་མཐའ་གཅིག་ཏུ་བཤད་དུས་བསམ་གྱི་བག་ཆགས་དེ་ང་ཚོ་ལ་འཇོག་གི་མ་རེད། དེ་བཞག་ཡོད་པའི་རྒྱུ་རྐྱེན་དེ་གཙོ་བོ་ང་ཚོ་གི་མངོན་པ་མཛོད་ལ་ཐོག་དང་པོ་སློབ་སྦྱོང་ཡིན་འཇོག་པའི་རྒྱུ་མཚན། ང་ཚོ་དང་ཁ་ཐག་ཉེ་ནོ། བཀའ་དང་བསྟན་བཅོས་ཀྱི་ནང་ནས་བསྟན་བཅོས་དེའི་ནང་ནས་བཀའ་པོད་ལྔ་མངོན་པ་མཛོད་འདི་ཧ་ཅང་ཁ་ཐག་ཉེ་བོ་ཡིན་པའི་རྒྱུ་མཚན་གྱིས་ནང་ཆོས་ཀྱི་ནང་ནས་གོ་ལ་དང་མཐའ་གཅིག་ཏུ་ལེབ་ལེབ་མ་གཏོགས་ཡོད་ཀྱི་མ་རེད་བསམ་ནས་དེའི་བག་ཆགས་དེ་སྤྲད་འདུག་གི་ཡོད་པ་རེད་མ་གཏོགས། དོན་ལ་ནང་བསྟན་གྱི་གོ་ལ་ལ་བཟུང་ནས་ལྟ་ཚུལ་འདི་མཐའ་གཅིག་ཏུ་ལེབ་ལེབ་གཅིག་མ་རེད་ཟེར་རྒྱུ་འདི་དག་ཅིག་ཞོར་ནས་ཤེས་དགོས་པ་ཟིག་རེད་བསམ་སོང་། ད་དེའི་སྐོར་དུ་རང་ཅིག་གཞན་ནས་ཤེས་དགོས་ཀྱི་ཟིག་རེད། ད་དེ་མོ་བྱས་ནས་དགེ་འདུན་ཆོས་འཕེལ་བཀའ་བློན་སྦུག་ནས་དགེ་བཤེས་ཤེས་རབ་རྒྱ་མཚོ་དང་ཡང་མཇལ་འཕྲད་བྱུང་བ་དེ་མོ་ཟིག་རེད། ད་དེ་ནས་དགེ་འདུན་ཆོས་འཕེལ་ལྷོ་ཕྱོགས་སིངྒ་ལའི་ཡུལ་དུ་ཕེབས་པའི་སྐོར། ད་དེ་ཡང་ཅིག་གིས་ལྟ་རྒྱུ་རེད། ད་ནི་ད་དེ་རིང་དེ་མོ་ཟིག་གི་ནས་མཚམས་འཇོག་ཡིན་མ་བཞག་ཡང་མང་སོང་ན་མི་འགྲིག་གི། ད་ཧ་ལས་པ་དེ་རིང་དུས་ཚོད་ཡང་མང་བོ་ཟིག་འགོར་མྱོང་ཡིན། ད་དེ་ནི་རྣམ་པ་ཚང་མ་ལ་དགོངས་དག་ཞུ། དེ་ནས་ང་ཚོ་གི་ད་རུང་ཉིན་ཁ་ཤས་ལ་དགེ་འདུན་ཆོས་འཕེལ་གྱི་ལོ་རྒྱུས་འདི་ཚོ་བཤད་དགོས་ས་རེད། ད་མགོ་ནས་མ་ར་ཞིབ་ཅན་ཟིག་བཤད་ཀྱང་དེ་མཇུག་ནས་སུ་ར་བསྡུ་མ་ཟིག་ད་དེ་ནས་བཙོན་ན་བཟུང་དེ་ནས་སྐུ་འདས་སོང་དེ་ཟིག་དེ་མོ་རྩ་མོ་ཟིག་ཡིན་བཞག་ན། ད་མགོ་ནས་རྒྱས་བཤད་ཟིག་ཡིན། སྔ་མ་བསྡུ་སོང་ན་ཟིག་ལེན་རྒྱུ་གི། ད་ན་དེ་རིང་ཨ་ཅིག་གི་དགེ་འདུན་ཆོས་འཕེལ་གྱི་ལོ་རྒྱུས་དེ་མགོ་རྔ་ཆ་ཚང་བ་ཟིག་ཞུ་ཐུབ་སོང་ན་དེའི་དགའ་གི། ད་འདིའི་ནང་ནས་གྲོགས་པོ་མང་ཆེ་ས་གི་གོ་རྒྱུ་དེ་ཡང་དེ་རེད། མང་ཆེ་ས་ཟིག་ཡང་དེ་འཕྲོད་གི། ད་ཅིག་ཐ་སྙད་ཚ་གྲུབ་སྐོར་རྒྱས་པ་ཟིག་བཤད་ན་སུས་ཀྱང་གོ་ནི་ཆ་གིས་གོ་འདྲི་ད་ཡང་མི་གོ་ནི་མང་པོ་ཟིག་གིས་གོ་ས་མ་རེད། འོ་དེ་ན་ཐ་སྙད་ཚ་གྲུབ་སྐོར་འདི་ད་ད་ཐེངས་ཆེ་ཟིག་ཞུ་ཐུབ་ས་མ་རེད། ད་ཉིན་ཁ་ཤས་ལ་ད་རུང་ཡང་དགེ་འདུན་ཆོས་འཕེལ་གྱི་ལོ་རྒྱུས་འདི་ཞུ་རྒྱུ་ཡིན། དེ་རྣམ་པ་ཚང་མ་ལ་ཐུགས་སུན་མེད་པར་གཟབ་གཟབ་ཡིད་ཀྱིས་གསན་རྒྱུ་ད། ད་ནི་ང་རང་གི་འདི་ནས་མ་ར་བཤད་བཞག་ནོ་རང་ཕྱོགས་ཕྱོགས་ཙམ་ཟིག་འོ་དེ་རང་དགེ་འདུན་ཆོས་འཕེལ་རྒྱ་གར་ར་སོང་ཐལ། ད་ནི་ད་མ་ར་བོད་ཡུལ་ར་ཡོང་ཐལ། ད་ནི་ཡང་ཕྱིར་ར་རྒྱ་གར་ར་ཐོན་སོང་ཐལ་བསམ་གྱི་འདྲ་ཟིག་མ་གཏོགས་ཞིབ་ཅིང་རྒྱས་པ་ཟིག་ལྷག་པར་དུ་ཅིག་ལོ་ཚིགས་འདི་སོགས་བརྡར་ཤ་ཆོད་པ་ཟིག་ད་རང་ཞུ་ཐུབ་གི་ཡོད་ནི་མ་རེད། ད་ནི་སོ་སོ་གི་ངའི་སྐད་ཆ་འདི་དང་འབྲེལ་ནས། འོ་ད་ལོ་རྒྱུས་དེ་ཚོ་ལ་ཞིབ་འཇུག་ཟིག་ན་དངོས་གནས་དགེ་འདུན་ཆོས་འཕེལ་གྱི་ལོ་རྒྱུས་འདི་ལ་ཞིབ་འཇུག་རྒྱ་ཆེན་པོ་ཡོད་རྒྱུ་ག་ཅིག་ཟླ་བ་མང་པོ་ལ་བཤད་ནའང་རྫོགས་ས་མ་རེད། འདི་རྒྱས་བཤད་ཡིག་ད་ནི། ཡིན་ནའང་ད་ཐེངས་རྒྱས་བཤད་ཡང་ཡེད་གི་མེད་ལ་ཧ་ཅང་བསྡུས་པ་ཟིག་མ་ཡིན་པ་ཁིར་ཀ་དངོས་ཡོད་གི་གནས་ཚུལ་ཙམ་ཟིག་ད་ངས་ཁ་ཉིན་འཛིན་ནས་ན་ཨ་ཅེ་གླིང་སྒྲུང་དང་འདི་སོགས་བཤད་བཤད་གི་རྣམ་པ་འདྲ་བོ་ཡི་སྒྲུང་གཏམ་དང་གནའ་གཏམ་བཤད་བཤད་རེད། ཁྱེད་ཀྱི་རྣམ་པ་ལ་ཞུ་གོ་ནི་རེད། ད་ནི་ཚང་མ་ཐུགས་སུན་མེད་པར་ ནན་ཏན་གྱི་སྒོ་ནས་ད་རང་ཡང་ཉིན་ཁ་ཤས་ལ་བཞག་ནན་ཡེད་རྒྱུ་ང་རང་གི་རེ་སྐུལ་གཏོང་གི་ཡོད། ཚང་མ་བཀའ་དྲིན་ཆེ། འོ་ད་དེ་ཙམ་ཟིག་བཤད།